44། གྲོ་བཞིན་ཟླ་བའི་ཚེས་པ་11་དང་། ཕྱི་ལོ་2017། ཟླ་བ་9་པའི་ཚེས་པ་2། རེས་གཟའ་སྤེན་པའི་ཉིན། བཙན་བྱོལ་བོད་མིའི་དམངས་གཙོ་དུས་དྲན་དབུ་བརྙེས་ཏེ་མི་ལོ་ཧྲིལ་པོ་57་འཁོར་བའི་དུས་དྲན་མཛད་སྒོ་སྲུང་བརྩི་བྱས། འདིའི་ཐོག་ལ་ཕེབས་པའི་བོད་མི་མང་སྤྱི་འཐུས་ཚོགས་གཙོ་དཔལ་ལྡན་སྐུ་ངོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གཙོས་པའི་གི་སྤྱི་འཐུས་རྣམ་པ་དང་སྤྱི་ཟུར་རྣམ་པ། ད་ག་ནང་བཞིན་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་ཐུབ་བསྟན་ལས་ཁུངས་མཆོག་གཙོས་པའི་མཁན་སྤྲུལ་དགེ་འདུན་རྣམ་པ་དང་། ད་ག་ནང་བཞིན་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་བཅས་པའི་འཐུས་མི་རྣམ་པ། ད་ག་ནང་བཞིན་གྱི་སུད་སི་སྐུ་ཚབ་དོན་གཅོད་མཆོག་གཙོས་པའི་གི་དོན་གཅོད་ལས་ཁུངས་ཀྱི་ལས་བྱེད་རྣམ་པ་དང་། གཞུང་འབྲེལ་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་མཛད་གཙོ་རྣམ་པ། གཙོས་པའི་ཤར་གླིང་གི་བོད་རིགས་ཀྱི་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྦྲགས་བྱས། དེ་རིང་ངའི་མཛད་རིམ་ཨ་ནི་དབུ་འཛུགས་ཞུ་ཆོག་པ་ཞུ་ཡ་ཡིན། མཛད་རིམ་དང་པོ་ཆུ་ཚོད་11་ཐོག་ལ། སྐུ་མགྲོན་རྣམ་པ་གཙོས་པའི་མི་མང་རྣམ་པ་འདུ་འཛོམས་གནང་རྒྱུ་དང་། དེའི་རྗེས་ལ་དཔལ་ལྡན་སྐུ་ངོ་ཚོགས་གཙོ་མཆོག་ཞབས་སོར་འཁོད་རྒྱུ་དེ་ང་ཚོ་གྲུབ་ཟིན་པ་བཅས། ད་དེའི་རྗེས་ལ་ཨ་ནི་ང་ཚོ་སྐུ་པར་མཐོང་གྲོལ་རིན་པོ་ཆེ་ཨ་ནི་གདན་འདྲེན་དུང་ཕྱག་སྤོས་སྣེ་དང་བཅས་ཏེ་ཞུ་ཡག་དེ་ཡིན། དེ་ཡིན་དུས་སྐུ་མགྲོན་རྣམ་པ་ཨ་ནི་ཕྱི་ལོགས་ལ་ཕེབས་རོགས་གནང་ཞུ་ཡག་ཡིན། ཆེན་པོ་མཆོག་སྐུ་ཚེ། སྐུ་གེགས་མཚན་མ་མཐའ་དག་མྱུར་དུ་ཞི་ནས་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་རྟེན་འབྲེལ་ཆེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་དབུས་པའི་སྐུ་མགྲོན་མཛད་གཙོ་རྣམ་པ་དང་མི་མང་ཚོགས་གཙོ་མཆོག་ནས་རྟེན་གསུམ་འདེགས་འབུལ་ཞུ་ཡ་ཡིན། ང་ཕར་ཚུར་ཕྱིན་ཚང་མ་ཕར་ཚུར་ཕྱིན་མང་ཉུང་གཅིག་པ་རེད། དེ་རྗེས་ལ། སུད་སི་བོད་རིགས་མི་མང་ཟློས་གར་ནས་སྣེ་ཁྲིད་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ་ཡིན། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་འོད་སྣང་འབར། བསྟན་འཛིན་ལུགས་འཛིན་རྒྱ་ཆེ་སྐྱོང་བའི་མགོན། འཕྲིན་ལས་ཀྱི་རུ་མཚོ་རྒྱལ་རྡོ་རྗེ་ཁམས་གསུམ་བསྟན་པའི། ཕྱོགས་ཀུན་བྱམས་བརྩེས་སྐྱོང་རྣམ་ཀུན་ཁ་བ་རྒྱ་དེ་བོད་པ་ཀུན་ལ་རེ། བོད་ལྗོངས་བདེ་ཆེན་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་འཚོ་རྟེན་བསམ་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དང་ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྤྱོད། བོད་ལྗོངས་བསྟན་འགྲོའི་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འགྲོ་བའི་གཟིས། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག། ཐུགས་རྗེ་དང་། དེ་རྗེས་ལ་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཆེད་དུ་རང་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་མྱ་ངན་ངག་བཅད་སྐར་མ་1་ཞུ་རྒྱུ། ཐུགས་རྗེ་གནང་། སྐུ་བཞུགས་གནང་རོགས་གནང་། ལྷན་རྒྱས་ཚང་མ། དེ་རྗེས་ལ་ མཁན་བླ་དགེ་འདུན་རྣམ་པས་གཙོས་མང་ཚོགས་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞབས་བརྟན་དང་བདེན་ཚིག་སྨོན་ལམ་གསུང་འདོན་ཞུ་རྒྱུ་ཡིན། དེ་མཉམ་དུ་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་ཡ་ཡིན། ཨ་ནི་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་མཁན་ད་ནང་དེ་ལ་ཅོག་ཙེ་དང་སྡིངས་ཆ་སྒྲིག་མཁན་དེ་ཚོ་ཚང་མ་མཉམ་དུ་རོགས་པ་བྱས་ནས་ཕེབས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བདུད་རྩིར་གྱུར། བདག་སོགས་སྙན་བརྒྱུད་གསུང་སོགས་དམ་མོས་ཤིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཆོས་མཆོག་རྒྱ་མཚོ་མཐར་ཕྱིན། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་དང་། དམན་པའི་འདོད་ཀུན་བདེ་བློ་འགྲུབ་ཤོག་ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་འཕོ་ཆེན་རྟག་དགོངས། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བསྟེན་པའི་མན་ངག་འདི་དགོངས། སྲིད་ཞིའི་དུག་གསུམ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ། བསྟན་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་དཔྱོད་ཆར་པ་ཕོབ་པ། མི་བཟད་ལས་ངན་དྲག་པོས་ཡོངས་གནོན་པའི། བག་མེད་སྡུག་གིས་མནར་བའི་ཉམ་ཐག་སོས་ཀར་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དཀར་རྒྱ་མཚོ་དབུགས་དབྱུང་། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་གཙེས་ནས། མི་བཟོད་འཇོམས་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་ཆད་པའི་ཐུགས་རྗེས་ཐུབ་དགོངས། ཉོན་མོངས་གདོན་གྱིས་མྱོས་པའི་གླང་སྤྱོད་ཀྱི། རང་གཞན་གཉིས་ཕུང་འཇིག་པའི་སྙིང་རྗེ། མི་བཟོད་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་མཛའ་བའི་དཔལ་ལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་དགོས་འབྱུང་རང་དབང་ཙམ་མིན། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ། བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། དྲིན་ཅན་མགོན་དེས་ཐུགས་རྗེས་སྐྱོང་བ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས། ཡོངས་སུ་རྒྱ་ཆེའི་སྨོན་ལམ་གང་མཛད་པ། འབྲས་བཟང་འདི་ནི་མྱུར་དུ་འཆར་བ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་ལས་འབྲས་བསླུ་མེད་བདེན་པའི་བཀའ་རྒྱ། སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཡིད་འོང་ཆོས་དབྱིངས་སྣ་ཚོགས་མེ་ཏོག་དྲི་ཞིམ་བདུག་སྤོས་ན་བཟའ་དྲི་ཆབ། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པར་འབུལ། ལེགས་ལྡན་གྱི་བོད་རིགས་མི་མང་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ནས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་རྒྱུ་ཡིན། ཁམས་གསུམ་ཆོས་ཀྱི་རྒྱལ་པོ་འཇིག་རྟེན་ཞི་བདེའི་དེད་དཔོན། ས་སྟེང་འཇིག་རྟེན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་ལྷ་ཕྱག་གྲངས་མེད་སྔོན་དུ་ཕུལ་བ་དང་ཆབས་ཅིག་ད་རིང་འདིར། ད་རིང་དམངས་གཙོ་དུས་ཆེན་ཨ་ནི་དབུ་བརྙེས་ནས་ལོ་ངོ་ཧྲིལ་པོ་57འཁོར་བའི་ཨ་ནི་དུས་ཆེན་གྱི་མཛད་སྒོར་ཆེད་ཕེབས་གནང་བའི་ཐེངས་འདིའི་སྐུ་མགྲོན་གཙོ་བོ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་པའི་ཨ་ནི་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ། དེ་ག་ནང་བཞིན་ཨ་ནི་སྐྱབས་གནས་དགེ་འདུན་རྣམ་པ། ས་གནས་སྐུ་ཚབ་དོན་གཅོད་མཆོག་དང་དོན་གཅོད་ལས་ཁུངས་ཀྱི་ལས་བྱེད་རྣམ་པ། དེ་ག་ནང་བཞིན་ཕྱོགས་བཞུགས་སྤྱི་འཐུས་ཟམ་གདོང་བྱམས་པ་ཚེ་རིང་ལགས་ཀྱིས་གཙོས་པའི་སྤྱི་ཟུར་རྣམ་པ་དང་། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ། དེ་ག་ནང་བཞིན་ད་རིང་འདིར་ཚོགས་གཞོན་ཨ་ནི་པད་མ་ཚེ་རིང་ལགས་གཙོས་པའི་འཐུས་མི་རྣམ་པ་དང་། ད་རིང་འདིར་ཕེབས་པའི་མི་མང་རྣམ་པ་ཚང་མ་ལ་ཡ། གུས་སུད་སི་དང་ལེགས་ཏེན་ཤ་ཊེན་བོད་རིགས་མི་མང་འཐུས་ཚོགས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འདི་རྗེས་ལ་ཡ། སྤྱི་བཏང་མི་མང་རྣམ་པ་ཚང་མས་མཁྱེན་གསལ་རེད། ང་ཚོ་འཐུས་ཚོགས་ནས་འཐུས་མི་བརྒྱུད་རེད། དེ་ག་ནང་བཞིན་ཨ་ནི་དྲ་རྒྱའི་ཐོག་ལ་ཡ། གསལ་བསྒྲགས་ཕུལ་ཡོད་རེད། ཡིན་པ་ཡིན་ན་ད་རིང་འདི་ངས་འདི་ནས་མར་གསལ་བཤད་ཞུས་ན་བསམ་བྱུང་། སྐབས་16པའི་འཐུས་ཚོགས་ཀྱིས་རྒྱུན་རིང་པོ་ནས་ང་ཚོའི་ས་གནས་ནང་ལོགས་ལ་སྐུའི་འཁྲུངས་སྐར་དུས་ཆེན་རེད། ཞི་བདེ་གཟེངས་རྟགས་རེད། དེ་དུས་སྒང་ལ་ཅིག་མི་མང་ཤུགས་ཆེན་པོ་ཞེ་པོ་ཅིག་འཛོམས་ཐུབ་ཀྱི་ཡོད་པ་དང་། མང་གཙོའི་དུས་ཆེན་འདི་ལ་ཡ། ཨ་ནི་ལོ་ལྟར་རེ་བཞིན་མི་ཉུང་ཉུང་ཞིག་མ་གཏོགས་འཛོམས་ཐུབ་ཀྱི་མེད་པ། དེ་ག་ནང་བཞིན་གྱི་མང་གཙོ་དུས་ཆེན་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཅིག་གལ་གནད་ཆེ་ཤོས་ཀྱི་ཨ་ནི་ལྟ་གྲུབ་ཅིག་ཡིན་པ་སོང་ཙང་། དེའི་ཐོག་ལ་ཡ་ང་ཚོ་འཐུས་ཚོགས་ནས་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་མང་ཚོགས་ལ་ཅིག་མང་གཙོའི་འཕེལ་རིམ་གྱི་ཨ་ནི་ཅིག་སློབ་གསོ་དང་གསལ་བཤད། དེ་ག་ནང་བཞིན་མང་གཙོའི་དུས་ཆེན་འདི་ཡར་རྒྱས་གཏང་དགོས་ཀྱི་འདུག་བྱས་རྗེས། གོ་བསྡུར་ལྷུག་པོ་བྱུང་བའི་རྗེས་ལ་ཡ། ཨ་ནི་ཐེངས་འདི་ལ་ང་ཚོའི་ཚོགས་ཆུང་ཁག་གི་ཚོགས་ཁང་ཆེ་ཅིག་ཡ་གླ་ཡ་དང་། དེ་ག་ནང་བཞིན་ཚོགས་ཆུང་ཁག་གི་ནང་ལོགས་ལ་གཞས་སྣ་འགྲན་བསྡུར། དེ་ག་ནང་བཞིན་གྱི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ནས་ཡ་ཨ་ནི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ། ཉུང་མཐའ་ལ་མཛད་གཙོ་རྣམ་པ་གཅིག་ཕེབས་ཐུབ་ན་ཡག་པོ་འདུག་ཟེར་བྱས་ང་ཚོས་འདུག་གྲོས་བསྡུར་བྱུང་བ་རེད། དེའི་རྗེས་ལ་ཡ་ཨ་ནི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ལ་ཡ་ད་རིང་གནས་བབ་དང་འབྲེལ་བའི་ས་གནས་ལ་ཡ་སྐུ་མགྲོན་གནང་རོགས་གནང་ཞེས་བྱས་ཨ་ནི་མགྲོན་ཞུ་ཕུལ་བ་རེད། མགྲོན་ཞུ་ཕུལ་བ་ནང་བཞིན་ཨ་ནི་དཔལ་ལྡན་བོད་མི་མང་ཚོགས་གཙོ་མཆོག་གིས་ཨ་ནི་མང་གཙོའི་འཕེལ་རིམ་དེ་གལ་ཆེན་པོ་ཞིག་ཡིན་པ་དང་། ཨ་ནི་དེ་དང་འབྲེལ་བའི་གི་ཅིག་ས་གནས་མི་མང་ལ་ཨ་ནི་ཅིག་གོ་རྟོགས་སྤེལ་དགོས་ཡ་དང་དེ་འདྲ་ཡོད་པ་ཡིན་ན་ཡིན་དང་ཡིན་བྱས་བྱས་ཨ་ནི་ང་ཚོའི་གི་མགྲོན་ཞུ་དང་ལེན་གནང་བ་དང་། དེ་ནས་ད་རིང་དེ་དངོས་སུ་ཨ་ནི་དཔལ་ལྡན་བོད་མི་མང་ཚོགས་གཙོ་མཆོག་ཚོགས་ཞུགས་གནང་ཐུབ་པ་བྱུང་བ། འདི་གའི་ཆ་ཚང་ལ་ཡ། ཨ་ནི་གུས་སུད་སི་དང་ལེགས་ཏེན་ཤ་ཊེན་བོད་རིགས་མི་མང་། ཨ་ནི་སྐབས་16པའི་འཐུས་ཚོགས་ཀྱི་ཚབ་ཞུས་ཏེ། བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལ་ཡ། ཨ་ནི་སྒོ་གསུམ་གུས་པ་ཆེན་པོས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། འདི་རྗེས་ལ་ཡ། དཔལ་ལྡན་ཚོགས་གཙོ་མཆོག་འདི་སུད་སི་ལ་མང་གཙོ་དུས་ཆེན་སྐུ་མགྲོན་ཕེབས་པ་ཙམ་མ་ཡིན་པ། ཨ་ནི་དེ་དང་འབྲེལ་བའི་གི་ཨ་ནི་སུད་སི་ས་གནས་ནང་ལོགས་ལ་ཡ་དཔོན་རིགས་ཨ་ནི་མཇལ་འཕྲད་གནང་ཡ་དང་། དེ་འདྲས་ཀྱིས་གཙོས་པའི་ཕྱི་ཟླ་འདི་ལོ་ཕྱི་ཟླ་8པའི་ཚེས་31ནས་ཕྱི་ཟླ་9པའི་ཚེས་6གི་བར་དུ་བདུན་གཅིག་གི་མཛད་འཆར་འདུ་སྒྲིག་གནང་ཡོད་རེད་ཞུ་ཡ་ཡིན། དེ་ནས་ད་རིང་འདི་མང་གཙོ་དུས་ཆེན་ཐེངས་57པ་འདི་གི་ཐོག་ལ་ཡ། ངེད་ཀྱི་མང་ཚོགས་ལ་ཞུ་ཡ་ལ། འདས་ཟིན་པའི་ལོ་ངོ་56འདིའི་ནང་ལ་ཕྱི་བལྟས་བྱས་ནས་ཚིག་ཁ་ཤས་ཞུས་པ་ཡིན་ན། ཕྱོགས་གཅིག་ནས་བལྟས་ན་ལོ་ངོ་56་གི་རྗེས་སུ་ཡང་བོད་ཀྱི་བདེན་མཐའ་འདི་གསལ་མ་ཐུབ་པ་ལྷག་ཡོད་རེད། ཡིན་པ་ཡིན་ན་ཕྱོགས་གཞན་གཅིག་ནས་བལྟས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། བོད་ཀྱི་ལོ་རྒྱུས་ནང་བཙན་བྱོལ་གྱི་གནས་སྟངས་འོག་གཞུང་དང་སྒྲིག་འཛུགས་ཁག་སྲ་བརྟན་ཚགས་ཚུད་དང་། དེ་ག་ནང་བཞིན་གྱི་ཆོས་དང་རིག་གཞུང་རྒྱུན་འཛིན་དར་སྤེལ། མང་ཚོགས་དམ་ཚིག་རྡོག་རྩ་གཅིག་སྒྲིལ། ཕྱོགས་གང་ས་ནས་བལྟས་པ་ཡིན་ན། ད་ལྟའི་ཆ་ལ་འཛམ་བུ་གླིང་གི་ནང་བཙན་བྱོལ་མང་པོ་ཡོད་པའི་ནང་ནས། ང་ཚོ་ལས་ལྷག་པའི་ང་ཚོ་ལས་ཚགས་ཚུད་ཀྱི་བཙན་བྱོལ་ཅིག་བྱུང་མྱོང་ཡོད་མ་རེད་ཞེས་ཞུས་པ་ཡིན་ན་འཐུས་པ་ཅིག་རེད་ཞུ་ཡ་ཡིན། སོང་ཙང་། ངས་དེ་རིང་འདི་མང་གཙོ་དུས་ཆེན་ཐེངས་57་པའི་སྡིངས་ཆ་འདི་གི་ཐོག་ནས། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་། དེ་དང་དེ་ག་ནང་བཞིན་གྱི་མི་རབས་རྒན་པ་རྣམས་ཀྱི་ལྷག་བསམ་གཡོ་མེད། ལྷག་བསམ་གཡོ་མེད་ཀྱི་ཐོག་ནས་ད་ལྟ་བར་དུ། དབུས་བོད་མིའི་སྒྲིག་འཛུགས་དང་བོད་མིའི་སྒྲིག་འཛུགས་ཀྱི་ཆབ་འབངས་མི་མང་བྱས་བྱས་ཚགས་ཚུད་པོ་ཡོད་བསྡད་པ་དེ། མི་རབས་རྒན་པ་ཚོ་གིས་སྐུ་ངལ་བསྐྱོན་པ་ལ་བརྟེན་ནས་བྱུང་བ་ཡིན་པ་སོང་ཙང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་མི་རབས་རྒན་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་འགྲོ་བཞིན་པའི་གི་ད་ལྟའི་མི་རབས་འདི་གི་ཐོག་མཐའ་བར་གསུམ་ནས་སྤྱི་དོན་སྙིང་བཅངས་ཀྱི་ཐོག་ནས། མང་གཙོའི་ལམ་ལུགས་འོག་ལ། བོད་ཀྱི་རྩ་དོན་འཐབ་རྩོད་འདི་བཞིན་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་གནང་བཞིན་ཡོད་པའི་ཅིག་བོད་རིགས་མང་ཚོགས་ལ་ཡ། མང་གཙོ་དུས་ཆེན་ཐེངས་57་པ་འདི་གི་ཐོག་ནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་བ་དང་སྦྲགས། ཅིག་དྲན་གསོ་ཆེད་དུ་ཚིག་ཁ་ཤས་ཞུ་ཡ་ལ་ཡ། ད་ལྟའི་བོད་ཀྱི་གནས་བབ། ཆག་དང་འཇིག་གི་གནས་བབ་འདི་འདྲའི་ཅིག་གི་འོག་ནས། ང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་གཞུང་བཙུགས་པ་དང་། བཙན་བྱོལ་གཞུང་དེ་ཡང་མང་གཙོའི་ལམ་ལུགས་གཙང་མ་ཅིག་གི་སྒང་ལ་གཞུང་བཙུགས་ཡོད་པ་འདི་གས་དེ། ང་ཚོའི་མི་རབས་འདི་གི་ཐོག་ནས་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་བྱེད་དགོས་ཡ། ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། གལ་ཏེ། མི་རབས་རྒན་པ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ངལ་བསྐྱོན་བཞེས་པའི་གི་བྱས་རྗེས་འདི་གས་དེ་ང་ཚོའི་མི་རབས་འདི་ནས་འཐུས་ཤོར་བཏང་པ་ཡིན་ན། ང་ཚོའི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ནག་ཉེས་ཅན་གྱི་ལོ་རྒྱུས་མི་རབས་གཅིག་ང་ཚོ་ཆགས་ཡག་གི་ཉེན་ཁ་ཏན་ཏན་ཡོད་པ་ཅིག་རེད། སོང་ཙང་། འཐུས་ཤོར་ལབ་ཡ་དེ་མགོ་ལ་ར་མགོ་ཡོད་པ་ཅིག་རྩ་བ་ནས་ཡོད་མ་རེད། འཐུས་ཤོར་ལབ་ཡ་དེ། ཉིན་རེ་ཉིན་རེ་གི་བྱས་རྗེས་ཀྱི་ཐོག་ནས། མི་རེ་ངོ་རེ་གི་ལས་ཀ་བྱེད་ཕྱོགས་དང་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས། ག་ལེ་ག་ལེ་ལ་འཐུས་ཤོར་ཕྱིན་ནས་ཉི་མ་གཅིག་རྩ་བརླག་འགྲོ་མ་སྲིད་པ་མ་རེད་ད་ཅེས་བྱས་ངས་འདི་ནས་དྲན་སྐུལ་ཞུ་ཡ་ཡིན། སོང་ཙང་། བོད་མི་གཅིག་གིས་བསམ་བློ་བཏང་སྟངས་དེ་ག་རེ་དགོས་རེད་ཞུས་པ་ཡིན་ན། གཙོ་བོ་ཡིན་དང་ཡིན། སོ་སོའི་ཁྱིམ་ཚང་དང་སོ་སོའི་འཚོ་བ་བདེ་སྡུག་འདི་གས་དེ་ལྟ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། ཡིན་པ་ཡིན་ན་ཡང་། སོ་སོ་རང་ཉིད་བོད་པ་ཅིག་ཡིན་པ་དང་། སོ་སོའི་གི་མི་རིགས་སྐད་ཡིག་དང་བཅས་པ་ཆག་དང་འཇིག་ལ་གནས་བསྡད་པ་འདི་གས་དེ་མཁྱེན་པ་གནང་ཡ་དང་། འདི་གི་ཐོག་ནས་སྒྲུབ་དགོས་ཡ། ག་རེ་ཡིན་མིན་འདི་གས་དེ་མཁྱེན་པ་གནང་དགོས་ཡ། དེའི་ནང་ནས་གལ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྣམ་པ་ཀུན་ཏུ་གསུངས་བསྡད་ཡ་གི་སྤྱི་སེམས། དེ་ག་ནང་བཞིན་གྱི་བོད་མི་གཅིག་སྒྲིལ། དེའི་སྒང་ལ་གཅིག་ཚང་མས་དོ་སྣང་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། གལ་ཏེ་བོད་མི་ཚང་མས་སྤྱི་སེམས། ལྷག་བསམ་རྣམ་དག་གི་སྤྱི་སེམས་ཡོད་པ་གཅིག་དང་། བོད་མི་ནང་ཁུལ་ལ་ཆོལ་ཁ་དབྱེ་མེད་དང་ཆོས་ལུགས་རིས་མེད་ཀྱི་ཐོག་ནས། མཐུན་སྒྲིལ་དེ་བརྟན་པོ་ཅིག་ཡོད་པ་ཡིན་ན། བོད་ཀྱི་བདེན་མཐའ་གསལ་ཡ་ལ་གཏན་འཁེལ་བ་ཅིག་རེད་ལ། བོད་ཀྱི་བདེན་མཐའ་གསལ་ཚར་བའི་རྗེས་ལ་ཡ། གང་ཅི་འཛམ་བུ་གླིང་འདི་གི་ནང་ལ་དཔེ་བཞག་ས་གི་རྒྱལ་ཁབ་ཡ་རབས་ཚད་ལྡན་ཅིག་ཆགས་ཀྱི་རེད། གལ་ཏེ་མི་མང་ནང་ལོགས་ལ་རྩ་བ་ཉིད་ནས་ཆབ་སྲིད་ཀྱི་གོ་རྟོགས་མེད་པ་དང་། སྤྱི་སེམས་དང་ལྷག་བསམ་གྱིས་མ་འདང་བ། རང་ཉིད་གཅེས་པར་འཛིན་བསྡད་མཁན་གྱི་མི་མང་རྐྱང་རྐྱང་ཅིག་ཡོད་པ་ཡིན་ན། གནས་བབ་ཅིག་ལ་བལྟ་ནས་བོད་ཀྱི་བདེན་མཐའ་གསལ་ཐུབ་པ་ཡིན་ན་ཧང་སང་ཡ་རྩ་བ་ཉིད་ནས་ཡོད་མ་རེད། བོད་ཀྱི་བདེན་མཐའ་གསལ་ཚར་བའི་རྗེས་ལ་སྐྱིད་པའི་ཉི་མ་ཤར་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། སོང་ཙང་གང་ལྟར་ཡང་སྙིང་ང་ཚོའི་ཐུག་ས་དེ་ག་རེ་རེད་ཞུས་པ་ཡིན་ན། སྤྱི་ལ་སྤྱི་སེམས་སྐྱེ་ཡ་ཅིག་དང་ལྷག་སྤྱི་སེམས་དང་དེ་ག་ནང་བཞིན་གྱི་བོད་མི་ནང་ཁུལ་ལ་གཅིག་སྒྲིལ། དེ་ག་ནང་བཞིན་སོ་སོའི་གི་བཙན་བྱོལ་གཞུང་དེ་ད་ལྟ་ཡོད་པའི་བཙན་བྱོལ་གཞུང་དེ་ལ་གུས་བརྩི་ཐོག་ནས་དུས་རྣམ་པ་ཀུན་ཏུ་ང་ཡི་གཞུང་ཡིན་ཡང་ངས་དེ་ལ་ངེད་ཀྱི་ནུས་པ་སྤུངས་དགོས་ཀྱི་རེད་བསམ་ཡ་ཅིག་གི་བོད་མི་མི་རེ་ངོ་རེ་ལ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བོད་མི་བོད་པའི་སྤྱི་ཚོགས་ནང་བལྟས་པ་ཡིན་ན་ང་ཚོ་ཞན་པོ་གང་མ་རེད་དེ། ཡིན་པ་ཡིན་ན་ག་ལེ་ག་ལེ་ལ། དོ་སྣང་གནང་མཁན་ཉུང་རུ་ཉུང་རུ་འགྲོ་གི་མེད་འགྲོ་བསམ་ཡ་ཅིག་གི་དོ་ད་རང་ཉིད་ལ་ཚོར་བ་སླེབས་བསྡད་ཀྱི་འདུག་སོང་ཙང་དེ་ན་ཕེབས་དེ་ལ་ཕེབས་བསྡད་པ་ཚོར་ངས་ཞུ་དགོས་ཡ་མེད། ང་ལས་གོ་རྟོགས་ཡག་ག་རྐྱང་རྐྱང་ཅིག་དེ་ཕེབས་བསྡད་ཡོད་རེད། ད་རིང་དམངས་གཙོ་དུས་ཆེན་ཉིན་མོ་དེ་ལོ་ལྟར་རེ་བཞིན་ཕེབས་བསྡད་མཁན་རྣམ་པ་ཚོ་རེད། མཁྱེན་རྟོགས་ཡོད་མཁན་རྣམ་པ་ཚོ་རེད། ཡིན་པ་ཡིན་ན་ངས་ད་ལྟ་དེ་ལ་ཞུ་དགོས་ཡ་འདི་གང་ཡིན་ཞུས་པ་ཡིན་ན། སོ་སོའི་ས་གནས་ནང་ལ་ཕར་མར་ཕེབས་བྱས་དོ་སྣང་མེད་དེ་ངས་དང་འདི་གས་འདི་ལ་ང་ཚོས་སློབ་གསོ་ག་འདྲས་བཅུག་དགོས་ཀྱི་འདུག་ང་ཚོས་ཅིག་སྤྱི་སེམས་དང་ཆིག་སྒྲིལ་སྒང་ལ་གང་ཅི་གོ་རྟོགས་ག་འདྲས་སྤེལ་དགོས་ཀྱི་འདུག་འདི་གས་འདི་རྣམ་པ་ཚོ་གི་ཚོགས་ཆུང་སོ་སོ་ཡིན་ན་རེད། མི་རྒན་པ་ཚོ་ཡིན་ན་རེད། ཅིག་ལྷག་བསམ་ཅན་གྱི་མི་སྣ་ཚོ་གིས་འགན་འཁུར་དགོས་ཡ་གི་ད་དུས་ཚོད་ཅིག་ཆགས་བཞག་དྲན་གྱི་འདུག་སོང་ཙང་ངས་འདི་ནས་འབོད་སྐུལ་དང་དྲན་སྐུལ་ཞུ་ཡ་འདི་འདྲས་ཅིག་ཡིན། སོང་ཙང་ད་ད་ལྟ་ངེད་ཀྱི་འདི་གི་རྗེས་ལ་ཡ་ཨ་ནི་ལས་བསྡོམས་ཞུ་ཡ་དང་མང་པོ་ཅིག་ཡོད་རེད། སོང་ཙང་ད་ལྟ་ངས་འཚམས་འདྲི་གི་ཚུལ་དུ་ཨ་ནི་ཅིག་འཚམས་འདྲི་ཞུ་ཡ་ཅིག་དང་། གཙོ་བོ་གཙོ་བོ་བོད་ཀྱི་རྩ་དོན་ལབ་བསྡད་ཡ་དེ་ག་བ་ལ་ཐུག་པ་རེད་ཅེས་བྱས་པ་ཡིན་ན། གང་ཅི་བོད་ཀྱི་ཆབ་འབངས་དེ་ལ་ཐུག་བསྡད་པ་ཡིན་པ་གསལ་པོ་དྲན་སྐུལ་ཞུ་ཡ་ཅིག་ཡིན། སོང་ཙང་ངས་འདི་འདྲའི་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་རྗེས་ལ་ཡང་ཡང་བསྐྱར་ངས་འདི་སྒང་ལ་ཞུ་དགོས་ཡ་དེ་འདྲའི་ཅིག་ལས་བསྡོམས་དང་འབྲེལ་བའི་ཐོག་ནས་བོད་མི་ས་གནས་བོད་རིགས་མི་མང་སྒྲིག་འཛུགས་ཀྱི་སྐོར་ལ་ཞུ་དགོས་ཡ་དེ་འདྲ་ཡོད། སོང་ཙང་ད་ལྟ་མང་པོ་དུས་ཚོད་ཞུ་གི་མེད་ཞེས་ཅིག་ཞུ་ཡ་དང་། ཨ་ནི་སླར་ཡང་ད་རིང་གི་སྐུ་མགྲོན་གཙོ་བོ་ཨ་ནི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ལ་ཡང་ཨ་ནི་སྒོ་གསུམ་གུས་པ་ཆེན་པོས་ས་གནས་སུ་ཆིབས་བསྒྱུར་གནང་བ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། མཐའ་དོན་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱ་བརྟན་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ལས་གཞི་ཐམས་ཅད་གེགས་མེད་ལྷུན་གྲུབ་ཡོང་ཡ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཤུགས་དྲག་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། སུད་སི་བོད་རིགས་མི་མང་གི་ཚོགས་གཙོ་མཆོག་གིས་བཀའ་སློབ་ཟབ་རྒྱས་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རྗེས་ལ་སུད་སི་བོད་རིགས་མི་མང་གི་ཟློས་གར་ནས་བཀྲ་ཤིས་ཞོལ་པ་གཟིགས་འབུལ་ཞུ་ཡ་ཡིན། འབྲུག་ཨ་ཁུ་རྡོ་རྗེ་ཨ་ནུ་པ་སངས་ཚེ་རིང་བག་གྲོ་ཁྱེད། ང་ཚོ་ཡར་ཀླུང་བ་བཀྲ་ཤིས་ཞོལ་པ་ཟེར་བ་ནི། བཀྲ་ཤིས་པའི་བཀྲ་ཤིས་ཞོལ་པ་གཡང་ཆགས་པའི་བཀྲ་ཤིས་ཞོལ་པ། མཁས་ཟེར་ན་མཁས་པོ་རང་དང་མི་འདུག་ག་དེ། སྙན་ཟེར་ན་སྙན་པོ་རང་དང་མི་འདུག་ག་དེ། ལུས་ཀྱི་རྣམ་འགྱུར་དབུགས་དབྱངས་བདེ་པོ་རང་དང་མི་འདུག་ག་དེ། ང་ཚོ་ཡར་ཀླུང་བ་བཀྲ་ཤིས་ཞོལ་པ་ཟེར་བ་དེ། སྐྱབས་མགོན་རྒྱལ་བ་སྐུ་ཕྲེང་ལྔ་པ་རིན་པོ་ཆེ་འཁྲུངས་པའི་འཁྲུངས་ཡུལ་ནས་ཡིན་པས། ང་ཡི་དྲིན་ཆེན་རྩ་བའི་བླ་མ་རིན་པོ་ཆེ་ཕྱག་མཆོད་པ་སྙིང་གི་འབུལ་ས། བློ་གྲོགས་པ་སྙིང་གི་གཏད་ས། གནའ་མ་སྔ་མོའི་ཤུག་གུ་རུ་དཀར་པོའི་ཏོག་འགྱུར་བ་མེད་པའི་ལྷ་ཤིང་གི་ཤུག་པ་ལྟ་བུ། ཕུ་གངས་རི་དཀར་པོ་གཡས་སྐོར་ལ་ཕྱིན་པའི་ད་སྐྱིད་ཆུ་སྔོན་མོ་ཆུ་ནང་གི་ཕ་རོལ་ཏུ་མཇལ་བྱུང་བས། ང་ཚོ་ཡར་ཀླུང་བ་བཀྲ་ཤིས་ཞོལ་པ་ཟེར་བ་དེ། ཕོ་བྲང་ཀུན་དགའ་ར་བའི་ཀ་ཤའི་ཐིག་ཁ་ཙམ་གྱི་མཐིལ་དུ་སླེབས་པ་དེ་ནི། རྨི་ལམ་བ་ནུ་ཡང་མངོན་སུམ་བ་ནུ་བས། ལགས་སོ་ལགས་སོ་ལགས་སོ། རྒན་ལགས་ཀྱིས་གསུངས་ཚུལ་ད་ག་རང་། ང་ཚོ་ཡར་ཀླུང་བཀྲ་ཤིས་ཞོལ་པ་ཟེར་བ་དེ་ཕོ་བྲང་ཀུན་དགའ་ར་བ་ཀ་ཤ་འདི་ག་ཙམ་གྱི་འཁྲིས་ལ་སླེབས་པ་དེ་ནི། རྨི་ལམ་མ་བ་ནུ་གུ་མངོན་སུམ་གྲུབ་འགྲོ་ར་བ་ནུ་གུ། ཤ་ཤ་མ་གི་རྒྱ་རིགས་ལ་གྲུབ་པ་དགུ་ཅི་མི་འདུག་པས། སེམས་རྟོགས་པ་རྒྱ་ནས་མི་དགའ་བ་ལས་དང་པུ་ལས་རེད་འདུག་གོ་ཡ། ལགས་སོ་ལགས་སོ། དེ་འདྲ་ཡིན་སུ་གྱུར་ན། ང་ཚོ་ཡར་ཀླུང་བ་བཀྲ་ཤིས་ཞོལ་པ་ཟེར་བ་དེ། དུས་ད་ལོའི་སུད་སི་ལན་ས་གནས་ཀོལ་བུ་རུ་དུ་གཟིམ་དཔོན་ཞུས་ནས། དུས་སང་དུས་ཀྱི་རང་བཙན་གྱི་གཙང་མའི་གི་རྒྱལ་ཁ་ག་ཐོབ་པོ་གི་སྟེ་གི། སྐྱབས་མགོན་རྒྱལ་བ་ག་ཐམས་ཅད་གི་མཁྱེན་ཅིག་གི་གཟིགས་པ་ག་ཆེན་པོ་ག་མཆོག་ནོར་གླིང་སྐལ་བཟང་ཕོ་བྲང་གི་སྡིངས་ཆའི་སྒང་ལ་ཡ་རལ་པ་སྐྱ་སིག་སིག་འཁྲབ་རྒྱུ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡིན་ནོ། ལགས་སོ། ཞེ་དྲག་ཐོབ་པའི་དཀའ་བས་མཐོ་རིས་ཀྱི་རྩ་ལ་ཚུགས་ཡོད། འུ་ཀའི་རྩ་བའི་དཀའ་བས་གནས་ཀྱི་ཡོལ་བ་ལ་བཏགས་ཡོད། མི་མང་ཟློས་གར་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རྗེས་ལ་རང་གཞུང་སྐུ་ཚབ་དོན་གཅོད་སྐུ་དངོས་གྲུབ་རྡོ་རྗེ་མཆོག་ནས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་རྒྱུ་ཡིན། ད་རེས་བོད་ལྗོངས་དམངས་གཙོ་དུས་ཆེན་དབུ་བརྙེས་ནས་མི་ལོ་ཧྲིལ་པོ་57འཁོར་བའི་དུས་ཆེན་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་སྐུ་ངོ་ཚོགས་གཙོ་མཆོག་དེ་བཞིན་རི་ཀོན་ཆོས་འཁོར་དགོན་གྱི་སྐྱབས་གནས་མཁན་རིན་པོ་ཆེ་དབུས་པའི་དགེ་འདུན་རྣམ་པ། ཕྱོགས་བཞུགས་སྤྱི་འཐུས་མཆོག་དབུས་པའི་སྤྱི་ཟུར་རྣམ་པ། ས་གནས་སུད་སི་དང་ལེག་སེན་ཏན་ བོད་རིགས་མི་མང་གི་འཐུས་མི་ཚོགས་འདུའི་ཚོགས་གཙོ་བགྲེས་གཞོན་དབུས་པའི་རྒྱུན་ལས་རྣམ་པ། དེ་བཞིན་ཚོགས་པ་ཁག་གི་ཚོགས་གཙོ། གཞན་ཡང་གདན་ཞུ་སྐུ་མགྲོན། རྒྱ་ཆེའི་མང་ཚོགས་ཡོངས་ལ་དགའ་གུས་ཆེན་པོའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ངས་ད་རེས་དེ་དཔལ་ལྡན་བཀའ་ཤག་གིས་མང་གཙོ་དུས་ཆེན་ཐོག་ལ་བསྩལ་བའི་གསུང་འཕྲིན་འདི་སྙན་སྒྲོན་ཞུ་གི་ཡིན། རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ་འཇིག་རྟེན་ཞི་བདེའི་དེད་དཔོན་བོད་ཀྱི་ལྷ་སྐལ་འཕགས་མཆོག་འཇིག་རྟེན་དབང་ཕྱུག་མི་ཡི་རྣམ་པར་རོལ་པ། བོད་མི་ཡོངས་ཀྱི་མགོན་སྐྱབས་དང་དབུ་ཁྲིད་བླ་ན་མེད་པ། བོད་མིའི་མང་གཙོའི་ཤིང་རྟའི་སྲོལ་འབྱེད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་སྟེ། དེ་རིང་བོད་མིའི་མང་གཙོ་དབུ་བརྙེས་ཏེ་མི་ལོ་57་འཁོར་བའི་དུས་ཆེན་གྱི་ཉིན་མོ་འདིར། བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་གཞིས་བྱེས་བོད་མི་ཡོངས་དང་། བོད་དང་བོད་མིར་རྒྱབ་སྐྱོར་དང་རོགས་སྐྱོར་གནང་མཁན་ཕྱི་ནང་ཚོགས་སྒེར་ཡོངས་ལ་སྤྲོ་སེམས་ཆེན་པོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་དང་ལམ་སྟོན་གཞིར་བཟུང་གིས། ལམ་སྟོན་གཞིར་བཟུང་ཕྱི་ལོ་1960་ཟླ་བ་9་པའི་ཚེས་2་ཉིན་བོད་མིའི་མང་གཙོ་ཐོག་མར་དབུ་བརྙེས་ཤིང་། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ནས་སྐུ་ན་ཕྲ་དུས་ནས་བོད་ཀྱི་སྤྱི་ཚོགས་ལམ་སྲོལ་ལ་དུས་དང་འཚམ་པའི་བསྒྱུར་བཅོས་དགོས་གལ་གཟིགས་ཏེ། 1951་ལོར་བོད་རྒྱལ་ཁབ་ཆེན་པོའི་ལུགས་གཉིས་ཐུགས་འགན་བཞེས་འཕྲལ་ལེགས་བཅོས་ལས་ཁུངས་ཟུར་འཛུགས་གནང་བས་མཚོན་ཐུགས་བརྩོན་ཆེན་པོ་གང་ཡོད་གནང་ཡོད་རུང་། རྒྱ་དམར་གྱི་དབང་ཤུགས་དང་དྲག་གནོན་ཇེ་ཆེར་སོང་བ་སོགས་ཕྱི་ནང་འགལ་རྐྱེན་དུ་མའི་དབང་གིས་ཐུགས་བཞེད་ཇི་བཞིན་མ་འགྲུབ་ཁར། གནས་སྟངས་རིམ་པས་ཇེ་ཞན་ཇེ་སྡུག་ཏུ་སོང་སྟེ་མཐར། ཕྱི་ལོ་1959་ལོར་བཙན་བྱོལ་དུ་ཕེབས་དགོས་གྱུར་པ་དང་། བཙན་བྱོལ་དུ་ཕེབས་འཕྲལ་བོད་མིའི་རང་དབང་སླར་གསོ་དང་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ཡ་རབས་གོམས་གཤིས་མི་རིགས་བཅས་རྩ་བརླག་མི་འགྲོ་སླད། རྒྱ་གར་དུ་བཙན་བྱོལ་བོད་གཞུང་གི་རྟེན་གཞི་གསར་འཛུགས་དང་། དེ་བཞིན་གཏན་ཉིན་སློབ་གྲྭ་ཁག་སོ་ནམ་དང་བཟོ་ལས་གཞིས་ཆགས་ཁག་ཆོས་སྡེ་གདན་ས་ཁག་གཞན་ཡང་མཐོ་སློབ་དང་རིག་གཞུང་ཚོགས་སྡེ་བཅས་གསར་འཛུགས་མཛད་པའི་སྒོ་ནས་བོད་དང་བོད་མིའི་རྩ་དོན་ཐོག་སྐུ་ངལ་བརྒྱ་ཕྲག་ལྷུར་བཞེས་ཀྱིས་རླབས་ཆེའི་མཛད་འཕྲིན་ཇི་ལྟར་བསྐྱངས་ཡོད་མེད་ཚང་མས་དགོངས་མངའ་ལྟར། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་མིའི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་ཕྱོགས་སུ་ཁྲིད་གནང་མཛད་ཐོག་སྒྲིག་འཛུགས་དང་འཛིན་སྐྱོང་གི་སྒྲོམ་གཞིར་དུས་བསྟུན་ལེགས་བཅོས་དང་ཡར་རྒྱས་གཏོང་གནང་མཛད་ཡོད། དེ་ཡང་བོད་དང་བོད་མི་སྤྱི་ཡོངས་ཀྱི་གནས་སྟངས་ལ་གཞིགས་ཏེ་ཆོལ་ཁ་གསུམ་དང་ཆོས་ལུགས་ཆོས་བརྒྱུད་ཀྱི་ངོ་ཚབ་མཚོན་པའི་མི་མང་གི་སྤྱི་འཐུས་བསྐོ་འདེམས་བྱེད་སྲོལ་བཏོད་པའི་སྒོ་ནས་བོད་མིའི་མང་གཙོའི་ཤིང་རྟའི་སྲོལ་འབྱེད་མཛད་ཡོད། ཕོ་མོ་འདྲ་མཉམ་གྱི་ལྟ་བ་ལག་ལེན་འཁེལ་སླད་བུད་མེད་ཀྱི་ཆེད་དུ་སྤྱི་འཐུས་ཞབས་སྟེགས་ཟུར་བཅད་དང་། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་མིའི་གྲངས་འབོར་རིམ་འཕེལ་བྱུང་བསྟུན་ཁོང་ཚོའི་ཆེད་དུ་སྤྱི་འཐུས་ཞབས་སྟེགས་ཁ་སྣོན་དགོས་རྒྱུ་སོགས། དུས་སྐབས་དང་མཐུན་པའི་ལེགས་བཅོས་ཇི་དགོས་ལམ་སྟོན་གནང་སྟེ་ད་ཆ་སྤྱི་འཐུས་ཀྱི་གྲངས་ཚད་དང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་སོགས་གང་ཐད་ནས་སྲ་ཚུགས་ཚད་ལྡན་ཆགས་ཡོད། དེ་མཚུངས་བཀའ་ཤག་གི་གྲུབ་ཆ་དང་བཀའ་བློན་བསྐོ་གཞག་གནང་ཕྱོགས་ལའང་དུས་བསྟུན་ལེགས་བཅོས་རིམ་པར་མཛད་དེ། བཀའ་བློན་ཁྲི་པ་དང་། ལོ་ཤས་གོང་ནས་སྲིད་སྐྱོང་དུ་མཚན་བསྒྱུར་གནང་བའི་སྒྲིག་འཛུགས་ཀྱི་འགན་འཛིན། འགོ་ཁྲིད་མི་མང་གིས་ཐད་ཀར་འོས་འདེམས་བྱ་རྒྱུ་བཟོ་གནང་མཛད་པ་མ་ཟད། མཐར་༧གོང་ས་མཆོག་ཉིད་ཀྱིས་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་མཛད་ཡོད་པ་བཅས་ད་ཆ་ལོ་རྒྱུས་ཀྱི་ཆ་ཤས་སུ་གྱུར་ཟིན་པ་ཚང་མས་མཁྱེན་གསལ་ལྟར་ཡིན། མདོར་ན། མི་ལོ་50་ལྷག་ཙམ་ནང་གཞན་ཡུལ་དུ་ཁ་འཐོར་དུ་གནས་དགོས་པ་སོགས་དཀའ་ངལ་གྱི་གནས་སྟངས་དུ་མའི་འོག་གནས་པའི་བཙན་བྱོལ་བའི་སྤྱི་ཚོགས་ཤིག་མཚན་ཉིད་དང་ཆ་ལག་ཡོངས་སུ་ཚང་བའི་མང་གཙོའི་སྤྱི་ཚོགས་ཀུན་གྱིས་བསྟོད་བསྔགས་བྱ་འོས་ཤིག་ཏུ་འགྱུར་ཐུབ་ཡོད་པ་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྐུ་ངལ་བརྒྱ་ཕྲག་ལྷུར་བཞེས་དང་དབུ་ཁྲིད་ལམ་སྟོན་ཡང་དག་པ་མཛད་པ་ཁོ་ན་ལ་བརྟེན་བྱུང་བ་ཞིག་ཡིན་པས། ད་ལམ་གོ་སྐབས་འདི་བརྒྱུད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་བ་དང་ཆབས་ཅིག་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་ལན་བརྒྱར་ཆེ་བཞེས་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མིའི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་དུ་ཁྲིད་གནང་མཛད་པ་དང་། བོད་མིའི་རང་དབང་འཐབ་རྩོད་ཀྱི་རང་བཞིན་འཚེ་མེད་ཞི་བའི་ཐབས་ལམ་ཁོ་ན་ལ་བརྟེན་དགོས་པའི་ལམ་སྟོན་མཐའ་འཁྱོངས་མཛད་པ་ལ་བརྟེན་ནས། བོད་ཀྱི་བདེན་དོན་དང་བོད་མིར་འཛམ་གླིང་ཁྱོན་ཡོངས་ནས་མ་ཟད། རྒྱ་ནག་སྐམ་ས་ཆེན་པོའི་ཤེས་ཡོན་ཅན་དང་། རང་བློ་གཟུ་བོར་གནས་པའི་མི་སྣ་མང་པོ་ནས་ཀྱང་རྒྱབ་སྐྱོར་ཐོབ་བཞིན་ཡོད། སྔར་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐུ་དུས་སུ་བོད་མི་ཆིག་སྒྲིལ་གྱི་ནུས་པ་ཡང་རྩེར་སོན་ཡོད་པ་དང་འདྲ་བར། ༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གི་རྨད་བྱུང་ཐུགས་བསྐྱེད་མཛད་བཟང་ལ་བརྟེན་ནས་བོད་ཀྱི་ལོ་རྒྱུས་ནང་གཉན་འཕྲང་ཆེ་ཤོས་ཀྱི་དུས་སྐབས་ཤིག་ཏུ་ཆོལ་གསུམ་བོད་རིགས་ཡོངས་རྫོགས་དང་། བོད་ཀྱི་ཆོས་ལུགས་ཆོས་བརྒྱུད་བཅས་པའི་རྗེས་འཇུག་རྣམས་ནས་ཆོལ་ཁ་དང་ཆོས་བརྒྱུད་སོགས་ཀྱི་དབྱེ་བ་མེད་པར་བོད་སྤྱི་ཡི་བསྟན་སྲིད་རྩ་དོན་ཐོག་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས་ཏེ་བོད་མིའི་ཆིག་སྒྲིལ་གྱི་ནུས་ཤུགས་གོང་མཐོར་འཕེལ་བཞིན་ཡོད་པ་ནི་དགའ་སྤོབས་བྱེད་འོས་པ་ཞིག་ཡིན། འོན་ཀྱང་བཙན་བྱོལ་ཁྲོད་དུ་སྐབས་རེ་མང་གཙོའི་རང་དབང་དང་ཐོབ་ཐང་ལ་བསྙད་དེ། ལུང་ཚན་དང་ལྟ་གྲུབ་སོགས་ལ་བརྟེན་པའི་གླེང་གཞི་ཡོང་བཞིན་ཡོད་པ་ནི། བོད་མིའི་ཆིག་སྒྲིལ་དང་རྩ་དོན་འཐབ་རྩོད་ཀྱི་ནུས་ཤུགས་གཉིས་ཀར་གནོད་སྐྱོན་ཆེན་པོ་བཟོ་ངེས་ཡིན་པས། དེ་རིགས་ཇི་བྱུང་བློ་ཕམ་གྱི་རང་བཞིན་ལས་མ་འདས་ཤིང་། སླད་ནས་རང་རིགས་ཚོགས་སྒེར་ཡོངས་ནས་དེ་ཐད་དྲན་ཤེས་བག་ཡོད་བསྟེན་པའི་སྒོ་ནས་རྒྱུན་དུ་ཡིད་གཟབ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སྙིང་བཅངས་དགོས་པའི་དྲན་སྐུལ་ནན་པོ་ཞུ་རྒྱུ་ཡིན། སྤྱིར་མང་གཙོའི་སྤྱི་ཚོགས་ནང་ཆབ་སྲིད་ཀྱི་ལྟ་བ་དང་ལངས་ཕྱོགས་མི་འདྲ་བ་མང་པོ་ཡོང་ཆོག་པ་ཞིག་ཡིན་ནའང་། དེ་དག་ལ་བརྟེན་ནས་ནང་ཁུལ་འགལ་ཟླ་དང་། འཁྲུག་རྩོད། ཕྱོགས་སྒྲིལ་བཅས་བྱུང་ན། ཕན་ལས་གནོད་ཚབས་ཆེ་བར་འགྱུར་ངེས་ཡིན་པ། འགྲེལ་བཤད་མི་དགོས་པ་ཞིག་རེད། དེ་བཞིན་མང་གཙོའི་ལམ་ལུགས་ནང་ཐོབ་ཐང་དང་འགན་འཁུར་གཉིས་ནི་ཀྲམ་ཀ་གཅིག་གི་ངོས་གཉིས་ལྟར་ཕན་ཚུན་ཡ་མ་བྲལ་བར་འགྲོ་དགོས་པ་ལས། འགན་འཁུར་རྩ་བ་ནས་མི་དགོས་པའི་སྨྲ་བརྗོད་རང་དབང་སོགས་ཀྱི་ཐོབ་ཐང་ལོངས་སྤྱོད་བྱེད་རློམ་གྱི་སྐད་འཕྲིན་ཟེར་བ་སོགས་སྤྱི་ཚོགས་དྲ་ལམ་ཁག་ཏུ་ཁུངས་མེད་དཀྲོག་གཏམ་སྤེལ་བ་དང་། གཞི་མེད་སྐྱོན་འཛུགས་བྱས་པ། ནང་ཁུལ་འཁྲུག་རྐྱེན་བཟོ་བ་སོགས་ནི། ཁྲིམས་ལུགས་དང་བཟང་སྤྱོད་གཉིས་ཀ་དང་ཡོངས་སུ་འགལ་བ་མ་ཟད། དགྲ་བོ་དང་དགྲ་བོའི་རྒྱུག་ཁྱི། ཚོགས་སྒེར་རྣམས་ལ་དགོས་པའི་གལ་ཆེའི་ལག་ཆར་འགྱུར་ངེས་ཡིན་པས། རང་རིགས་རྒན་གཞོན་སུ་ཐད་ནས་དགྲ་དགའ་གཉེན་སྡུག་གི་བྱ་སྤྱོད་དེ་རིགས་ལ་ཡིད་གཟབ་དང་བླང་དོར་འཛོལ་མེད་གནང་དགོས་པའི་སྐུལ་འདེབས་དང་བརྡ་སྟོན་ནན་པོ་ཞུ་རྒྱུ་ཡིན། ཕྱི་ལོ་1949་ལོར་རྒྱ་དམག་བོད་ལ་བཙན་འཛུལ་བྱས་པ་ནས་བཟུང་། བོད་མིའི་ཐོག་བཙན་དབང་དྲག་གནོན་རྒྱུན་མར་བྱས་པ་ལ་བརྟེན་ནས། བོད་མི་འབུམ་ཕྲག་མང་པོའི་ཚེ་སྲོག་ཤོར་ཡོད་པ་དང་། ལྷག་པར་བོད་མིའི་གཞི་རྩའི་རང་དབང་དང་མངོན་འདོད་ཁག་ལ་རྩིས་མེད་རྡོག་རོལ་མུ་མཐུད་བཏང་བ་ལ་བརྟེན་ནས། ཕྱི་ལོ་2009་ནས་བཟུང་ད་བར་བོད་ས་ཡོངས་ནས་བོད་མི་149་ཡིས་གཞན་ལ་དྲག་སྤྱོད་དང་འཚེ་བའི་རིགས་གང་ཡང་མ་བྱས་པར་རང་ལུས་མེར་སྲེག་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་ཞུ་དགོས་པ་དང་། བོད་མི་ཚོའི་རང་དབང་དགོས་པ་སོགས་བོད་མི་སྤྱི་ཡི་མངོན་འདོད་གསལ་སྟོན་གནང་ཡོད། རྒྱ་གཞུང་གི་ཕྱོགས་ནས་བོད་མིའི་ཡ་ང་བའི་ཞི་རྒོལ་དེ་དག་ལ་བསམ་ཤེས་ལྡན་པའི་སྒོ་ནས་ཡ་ལན་བྱ་རྒྱུའི་ཚབ་ཏུ། ཞི་རྒོལ་བ་དེ་དག་གི་ཉེ་འབྲེལ་ལྟོས་བཅས་རྣམས་ལ་བཙན་དབང་དང་དྲག་གནོན་ཁོ་ན་བྱས་ཡོད་པ་ནི་ཤིན་ཏུ་བློ་ཕམ་དགོས་པའི་བྱ་སྤྱོད་ཐ་ཤལ་ཞིག་རེད། བཀའ་ཤག་གི་ངོས་ནས་བོད་མིའི་རྩ་དོན་ཆེད་རང་གི་ལུས་སྲོག་བློས་བཏང་གནང་མཁན་བོད་མི་ཡོངས་ཀྱི་སྙིང་སྟོབས་དང་ལྷག་བསམ་ལ་གུས་འདུད་དང་བསྔགས་བརྗོད་མུ་མཐུད་ཞུ་རྒྱུ་ཡིན་ནའང་། སྤྱིར་མི་ཡི་ཚེ་སྲོག་དང་བྱེ་བྲག་བོད་མི་ཡི་ཚེ་སྲོག་ལ་རིན་ཐང་གཏན་ནས་མི་བརྩི་བའི་དམར་པོའི་སྲིད་གཞུང་ཞིག་ལ་ཤིན་ཏུ་རིན་ཐང་ཆེ་བའི་བོད་མིའི་སྲོག་མཆོད་རྒྱུན་འབུལ་བྱས་པ་དེ་ཡི་གནས་སྟངས་གང་ཅིའི་བསྐྱར་ཞིབ་ཕྱོགས་བསྡོམས་བྱས་དོན། སླད་ཕྱིན་ཆད་གཞིས་བྱེས་གཉིས་འཁོད་བོད་མི་རྣམས་ནས་རང་ལུས་མེར་སྲེག་རྩ་བ་ནས་མ་གནང་རོགས་ཞེས་འབོད་སྐུལ་བསྐྱར་ནན་ཞུ་རྒྱུ་ཡིན། ལྷག་པར་བཙན་བྱོལ་བོད་མི་རྣམས་ནས་རང་དབང་གི་ཁོར་ཡུག་དང་རང་གི་རྣམ་དཔྱོད་བཀོལ་སྤྱོད་བྱས་ཏེ། བོད་དང་བོད་མིའི་འཕྲལ་ཕུགས་རྒྱང་གསུམ་ལ་ཕན་པའི་ལས་དོན་དང་ལས་འགུལ་གང་འདྲ་ཞིག་སྤེལ་འདོད་ཀྱང་སྤེལ་རྒྱུའི་གོ་སྐབས་དང་མཐུན་རྐྱེན་ཡོད་པས། དེ་དག་ཐོག་ནུས་རྩལ་གང་ཡོད་འདོན་ཐབས་གནང་བ་ལས་རང་ཉིད་གསོན་སྲེག་གནང་རྒྱུའི་དགོངས་པ་རྩ་བ་ནས་མ་བཞེས་རོགས་ཞེས་དམིགས་བསལ་འབོད་སྐུལ་ཞུ་རྒྱུ་ཡིན། སྤྱིར་ལས་འགུལ་གང་འདྲ་ཞིག་སྤེལ་ཡང་འཚེ་མེད་ཞི་བ་དང་ཁྲིམས་མཐུན་ཆེ་མཐོང་དང་ལྡན་པ་བཅས་ཁྱད་ཆོས་གསུམ་ལྡན་དགོས་སྐོར་སྔོན་དུ་ལན་མང་ཞུས་ཟིན་ལྟར་སླར་ཡང་དྲན་སྐུལ་ཞུ་རྒྱུ་ཡིན། ད་ལམ་གོ་སྐབས་འདི་བརྒྱུད་ནས་བཀའ་ཤག་ནས་བོད་མི་སྤྱིར་འབོད་སྐུལ་གྲོས་འདེབས་རེ་ཟུང་ཞུ་འདོད་བྱུང་། བོད་ཀྱི་སྲོལ་རྒྱུན་གོམས་གཤིས་ནང་ཡར་དཀོན་མཆོག་ལ་མཆོད་པ་འབུལ་བ་དང་མར་ངན་སློང་ལ་སྦྱིན་པ་གཏོང་བ་སོགས་གོམས་སྲོལ་བཟང་པོ་ཁག་ཅིག་ཡོད་མུས་ཐོག་རང་གི་རྒྱུ་ནོར་བེད་སྤྱོད་གཏོང་ཕྱོགས་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་དང་མཐུན་པར་སོ་སོའི་འཕྲོད་བསྟེན་དང་བྱ་གཞག་ལ་གནོད་གཞི་ཡི་བག་མེད་ལོངས་སྤྱོད་རིགས་དང་། ཡང་རྒྱུ་ངོམ་སོགས་སླད་རང་ཉིད་ཀྱི་བགོ་སྐལ་ལས་ལྷག་པའི་རིན་ཐང་ཅན་གྱི་རྒྱུ་དངོས་ཉོ་སྒྲུབ་བདག་སྐྱོང་གི་ཆེད་དུ་མི་གཏོང་བར། སོ་སོའི་ཁྱིམ་ཚང་གི་འཕྲོད་བསྟེན་དང་། རྒྱུན་འཛིན་བུ་ཚ་རྣམས་ཀྱི་ཤེས་ཡོན་སློབ་སྦྱོང་། རང་རིགས་ཉམ་ཐག་རྣམས་ཀྱི་ལྟ་སྐྱོང་ལས་གཞི་བཅས་ཀྱི་ཐོག་གང་ཐུབ་གཏོང་ཐབས་གནང་རྒྱུ་གལ་ཆེན་ཡིན། དེའི་རྒྱུ་མཚན་ནི་ ཤེས་ཡོན་དང་འཕྲོད་བསྟེན་གཉིས་ཀྱིས་ཕོངས་པའི་མི་རིགས་ནི་གཞན་གྱིས་རྩ་མེད་བཟོ་མི་དགོས་པར་རང་གི་ངང་གིས་རྩ་མེད་བཟོ་རྒྱུ་ཡིན་པ་དང་། རྒྱ་ནག་དམར་པོའི་སྲིད་གཞུང་ནས་མངོན་གསལ་དང་མངོན་མེད་ཅི་རིགས་བརྒྱུད་བོད་མི་ཡི་ཐོག་དེ་ལྟར་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་ཡོད་པའང་ཤེས་དགོས། དེར་བརྟེན་གཞིས་བཞུགས་སྤུན་ཟླ་རྣམས་ནས་བོད་མི་རིགས་ཀྱི་བླ་སྲོག་ལྟ་བུའི་བོད་ཀྱི་སྐད་ཡིག་དང་། ནང་དོན་རིག་པ་གཙོ་གྱུར་བོད་ཀྱི་རིག་གནས་ཁག་ལ་སློབ་གཉེར་ངེས་པར་གནང་ཐོག་རྒྱ་ནག་གི་སྐད་ཡིག་དང་ཁྲིམས་ལུགས་བཅས་ལའང་སློབ་སྦྱོང་གནང་སྟེ། བོད་མི་རིགས་ཀྱི་བདེན་དོན་དང་ཁྲིམས་མཐུན་ཐོབ་ཐང་ཁག་རྩོད་སྒྲུབ་ཐུབ་པ་དགོས་རྒྱུ་ཤིན་ཏུ་གལ་ཆེ་ཡིན། གཞན་ཡང་རང་རིགས་གཞིས་བྱེས་མི་རབས་རྒན་པ་རྣམས་ནས་སོ་སོའི་རྒྱུད་འཛིན་བུ་ཚ་རྣམས་དང་། འགྲོགས་འདྲིས་ཀྱི་དུས་ཚོད་འདང་ངེས་གཏོང་ཐབས་གནང་སྟེ་བོད་མི་རིགས་ཀྱི་གོམས་གཤིས་བཟང་པོ་རྣམས་མི་རབས་གཞོན་པ་ཚོར་འཇགས་ཐབས་གནང་རྒྱུའང་ཤིན་ཏུ་གལ་ཆེན་ཡིན་པ་བཅས་གོང་ཞུས་དོན་ཚན་ཁག་ལ་ཐུགས་སྣང་ཉམས་བཞེས་གང་ཟབ་ཡོང་བའི་དམིགས་བསལ་སྐུལ་འདེབས་ཞུ་རྒྱུ་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་གཉིས་ཀྱི་ནང་མི་རིགས་སོ་སོའི་སྐད་ཡིག་བེད་སྤྱོད་དང་དར་རྒྱས་གཏོང་ཆོག་པ་དང་། ཆོས་དད་རང་དབང་ཡོད་སྐོར་གསལ་འགོད་བྱས་ཡོད་ཀྱང་། རིག་གནས་གསར་བརྗེ་ཟེར་བའི་སྨྱོ་སྤྱོད་ཀྱི་རྩ་བའི་སྲིད་བྱུས་དེ་བོད་དང་བོད་མིའི་ཐོག་ད་དུང་ལག་བསྟར་བྱེད་མཚམས་བཞག་མེད། དེའི་དཔེ་མཚོན་གསལ་ཤོས་ནི་གསེར་རྟ་བླ་རུང་སྒར་དང་ཡ་ཆེན་སྒར་གཉིས་སུ་གྲྭ་བཙུན་གྱི་གྲངས་ཆར་ཚད་བཀག་བཟོས་ཏེ་གདན་ས་དེ་གཉིས་ནས་བཙན་དབང་གིས་གྲྭ་བཙུན་སྟོང་ཕྲག་མང་པོ་ཕྱིར་འབུད་དང་གྲྭ་བཙུན་གྱི་སྡོད་ཁང་སྟོང་ཕྲག་བརྒལ་བ་གཏོར་བཤིག་བཏང་དང་གཏོང་བཞིན་ཡོད་པ་དེ་ཡིན་ཞིང་། དེ་དག་ལས་བོད་མི་ཚོར་ཆོས་དད་རང་དབང་དང་སྒེར་གྱི་འགྲོ་འདུག་སྤྱོད་གསུམ་དང་མི་ཚེ་ཡི་མདུན་ལམ་གྱི་རང་དབང་གི་གནས་བབ་ཇི་འདྲ་ཡོད་མེད་གསལ་བོར་རྟོགས་ཐུབ། དེ་འདྲའི་དཔེ་མཚོན་གཞན་ཞིག་ནི། འཇར་མ་ནིའི་སྐུ་ཞབས་མ་སབ་རི་ཡ་ཏེན་བེར་གན་ནས་མི་ལོ་19་གོང་དུ་ལྷ་སར་ལོང་བའི་སློབ་གྲྭ་ཞིག་བཙུགས་ཏེ་ལྟ་སྐྱོང་བྱེད་སྐབས། རྒྱ་གཞུང་ནས་བསྔགས་བརྗོད་དང་གཟེངས་རྟགས་མང་པོ་སྤྲད་ཡོད་ཀྱང་། ཉེ་སྔོན་སློབ་གྲྭ་དེར་ནུབ་ཕྱོགས་ཀྱི་ཤུགས་རྐྱེན་ཐེབས་ལུགས་བརྗོད་དེ་གཟེངས་རྟགས་སྤྲོད་ཡུལ་ཁོང་མོ་བོད་དུ་ཡོང་རྒྱུའི་ཐོངས་མཆན་བཀག་པ་དང་། བོད་མིར་ཕན་ཐོགས་གང་ལེགས་ཡོད་པའི་སློབ་གྲྭ་དེ་སྒོ་རྒྱག་དགོས་པའི་བཀའ་རྒྱ་བཏང་ཡོད་འདུག་པ་ནི། འགྲོ་བ་མི་སྤྱོད་དང་དམིགས་བསལ་ལྟ་སྐྱོང་དགོས་པའི་ཕྲུ་གུ་ཡི་གནད་དོན་ཐོག་ཐུགས་སྣང་ཅན་མང་པོར་ཡིད་ཆེས་མི་ཐུབ་པའི་ཡ་མཚན་དུ་བློ་ཕམ་སྐྱེ་ཡུལ་ཞིག་ཏུ་གྱུར་ཡོད། འདི་ལོ་སྤྱི་ཟླ་3་པ་ཙམ་ནས་བོད་རང་སྐྱོང་ལྗོངས་ཟེར་བའི་ནང་། སྣང་ཆེན་བཞི་དང་དགའ་ཞེན་བཞི་ཡི་སློབ་གསོ་ཟེར་བ་སྤེལ་འགོ་བཙུགས་ཡོད་པ་དང་། མཐུན་སྒྲིལ་ལ་སྣང་ཆེན་གྱིས་མེས་རྒྱལ་ལ་དགའ་ཞེན་བྱེད་པ་ཟེར་བའི་ལས་དོན་འོག་ནས་ཁ་བྲལ་ལ་ངོ་རྒོལ་དང་གོང་ས་མཆོག་ལ་མཚན་སྨད་ཞུ་ཤུགས་ཆེ་རུ་བཏང་ཡོད་འདུག་རྒྱ་གཞུང་གི་དབང་འཛིན་པ་ཚོས་བོད་རྒྱའི་དཀའ་རྙོག་སེལ་འདོད་ཡོད་ཚེ་གོང་ས་མཆོག་ལ་ཁ་བྲལ་བའི་མཚན་སྨོད་ཞུ་མཚམས་འཕྲལ་དུ་འཇོག་དགོས། རྒྱུ་མཚན་ནི་གཟུར་གནས་རྒྱལ་སྤྱིའི་མཁས་དབང་དང་ཆེས་མཐོ་ཡི་དབུ་ཁྲིད་མང་པོས་ངོས་འཛིན་གསལ་པོ་གནང་ཡོད་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་རྒྱའི་དཀའ་རྙོག་སེལ་བྱེད་ཀྱི་ལྡེ་མིག་ལྟ་བུ་དེར་གྱུར་ཡོད་པ་ལས། དེའི་འགག་རྡོ་ལྟ་བུའི་འགལ་རྐྱེན་གཏན་ནས་མིན་པས། རྒྱ་གཞུང་ནས་དེ་ལྟར་ངོས་འཛིན་གསལ་པོ་དང་དུས་ཚོད་དམ་འཛིན་བྱེད་པའི་སྒོ་ནས་བོད་དོན་འགྲིག་འཇགས་གང་མྱུར་ཡོང་སླད། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚབ་དང་ལྷན་དུ་གྲོས་མོལ་འགོ་འཛུགས་དགོས་པར་ད་རེས་སླར་ཡང་ནན་བརྗོད་དང་སྐུལ་འདེབས་བྱ་རྒྱུ་ཡིན། འདི་ལོའི་ལོ་སྨད་དུ་རྒྱ་ནག་ཏང་གི་ཚོགས་ཆེན་19་པའི་སྐབས་འགོ་ཁྲིད་འཕོ་འགྱུར་ཟིན་རྗེས་བོད་དོན་ཐོག་གྲོས་མོལ་འགོ་འཛུགས་ཡོང་བའི་རེ་བ་བྱེད་བཞིན་ཡོད། བཀའ་ཤག་གི་ངོས་ནས་༸གོང་ས་མཆོག་ནས་འདོན་གནང་མཛད་པའི་གཉིས་སྨན་དབུ་མའི་ལམ་གྱི་ཐབས་ཇུས་རྒྱུན་འཁྱོངས་ཐོག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཁོ་ན་རྩོད་སྒྲུབ་བྱ་རྒྱུ་ཡིན་ཞེས་བསྐྱར་བརྗོད་བྱ་རྒྱུ་ཡིན། འདས་པའི་མི་ལོ་58་ལྷག་གི་རིང་། རྒྱ་གར་དབུས་སའི་གཞུང་དང་མི་མང་གིས་གཙོས་པའི་བོད་མིའི་རྩ་དོན་དང་ཆོས་རིག་རྒྱུན་འཛིན་ཐོག་དངོས་ཤུགས་བརྒྱུད་གསུམ་ནས་རོགས་སྐྱོར་གནང་མཁན་གྱི་རྒྱལ་སྤྱིའི་གཞུང་མང་ཚོགས་སྒེར་ཡོངས་ལ་གོ་སྐབས་འདི་བརྒྱུད་ཐུགས་རྗེ་ཆེ་ཞུ་རྒྱུ་དང་། བོད་དོན་བདེན་མཐའ་མ་གསལ་བར་དུ་རྒྱབ་སྐྱོར་མུ་མཐུད་ཡོང་བའི་རེ་བ་དང་ཡིད་ཆེས་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་སྔོན་ལ་དྭགས་ཁུལ་དུ་བསྟན་འགྲོའི་མཛད་དོན་རྒྱ་ཆེར་བསྐྱངས་སྐབས་མཛད་བྲེལ་ཧ་ཅང་ཆེ་རྐྱེན་སྐུ་ཐང་ཆད་དེ་ཨ་ཧྥེ་རི་ཀའི་རྒྱལ་ཁབ་བོ་སི་ཝ་ནར་ཆིབས་བསྒྱུར་བསྐྱང་རྒྱུའི་མཛད་འཆར་ཕྱིར་བཤོལ་གནང་དགོས་བྱུང་ཡོད་པ་ནི། སྐུ་ངལ་གསོ་བཞེས་གནང་ཆེད་ཁོ་ན་ཡིན་པ་ལས་རྒྱུ་མཚན་གཞན་གང་ཡང་མེད་པས། གཞིས་བྱེས་བོད་མི་རྣམས་དང་༸གོང་ས་མཆོག་ལ་དད་གུས་དགའ་མོས་ཞུ་མཁན་ཚང་མར་ཐུགས་གཡེང་གནང་དགོས་མེད་ཅེས་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཁའ་ཁྱབ་སྐྱེ་འགྲོ་ཡོངས་དང་ ཁྱད་པར་གང་གི་གདུལ་ཞིང་དུ་བདག་གིར་བཞེས་པའི་བདག་ཅག་གངས་ཅན་པ་རྣམས་ཀྱི་མགོན་དཔུང་དམ་པར་སྐུ་ཚེ་རྒྱལ་བ་ཚེ་མཐའ་ཡས་པའི་ངོ་བོར་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པ། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་བཅས་བཀའ་ཤག་གིས་བོད་རྒྱལ་ལོ་2144ཟླ་བ་9པའི་ཚེས་2ལ་ཐུགས་རྗེ་གནང་། སྐུ་ངོ་མཆོག་ལ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། དེ་རྗེས་ལ་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་ནས་དུས་དྲན་དང་འབྲེལ་བའི་གསུང་བཤད་བཀའ་སློབ་བཀའ་དྲིན་སྩལ་རྒྱུ་ཡིན། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། རང་ཅག་བོད་འབངས་རྣམས་ཀྱི་བདེ་སྐྱིད་མཐུན་གྱི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ། ད་རིང་འདི་ག་བོད་ལྗོངས་དམངས་གཙོ་དབུ་བརྙེས་ནས་ལོ་ངོ་57ཧྲིལ་པོ་འཁོར་བའི་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མི་མང་དཔལ་ལྡན་བོད་མི་མང་ཚོགས་གཙོ་ཨ་ནི་ག་རེ་ཞུ་དགོས་རེད། བསླབ་གསུམ་རྒྱན་ལྡན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཨ་ནི་དེ་བཞིན་སྐྱབས་གནས་དགེ་འདུན་གྱི་སྡེ། བཀུར་འོས་སྤྱི་འཐུས་ཟམ་གདོང་བྱམས་པ་ལགས་མཆོག་དང་ད་ག་ནང་བཞིན་སྤྱི་ཟུར་རྣམ་པ། སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན། ད་ག་ནང་བཞིན་ཇི་ནི་ཝ་དོན་གཅོད་ལས་ཁུངས་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ལགས། ད་ག་ནང་བཞིན་ལས་བྱེད། དེ་བཞིན་ནི་གཞུང་འབྲེལ་མ་ཡིན་པའི་ཨ་ནི་མཛད་གཙོ་རྣམ་པ། ཨ་ནི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ། དང་པོ་དེ་ཨ་ནི་དགོན་པའི་འགན་འཛིན་ལྷན་ཚོགས། ཨ་ནི་ད་ག་ནང་བཞིན་རིས་མེད་དགེ་འདུན་ཡོངས་དང་། ཨ་ནི་ང་རང་སྒེར་གྱི་བཅས་ནས་ཨ་ནི་དང་པོ་དེ་ཨ་ནི་དུས་ཆེན་དང་འབྲེལ་བའི་གི་ཚང་མ་ལ་བཅོས་མིན་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་རྩ་བའི་གི་ད་ང་རང་ཚོ་དམངས་གཙོའི་དུས་དྲན་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་ད་ཞུ་མི་དགོས་པ་ཆགས་ཡོད་རེད། ཨ་ནི་ད་ག་ནང་བཞིན་ཚོགས་གཙོས་ང་རང་ཚོ་གསལ་བཤད་གནང་བ་གཞིར་བཟུང་གིས་དུས་དྲན་མང་པོ་ཡོད་པའི་ནང་ལོགས་ནས་མང་གཙོ་དུས་ཆེན་འདི་གནད་འགག་ཆེན་པོ་ཆགས་ཡ་འདི་ལས་འགན་ད་ག་ནང་བཞིན་ང་རང་ཚོ་ད་ག་རེ་ཞུ་དགོས་རེད། སོ་སོའི་ལུང་པ་ཤོར་ནས་བཙན་བྱོལ་ལ་གྱར་བྱས་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་འགན་འཁུར་བྱེད་ཀྱི་རྣམ་པའི་འོག་ནས་ད་ང་ཚོ་ཚང་མས་མཉམ་རུབ་ཐོག་ནས་འགན་འཁྱེར་དགོས་རེད་ཟེར་ཡག་གི་བརྡ་ལན་འདི་ད་མང་གཙོ་དུས་དྲན་གལ་ཆེ་བརྩི་ཡག་གི་གནད་འགག་གི་ནང་ལོགས་ལ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནས་ང་ཚོ་དུས་དྲན་མཛད་སྒོ་གཞན་པ་ཚོ་ཞེ་དྲག་གི་གནད་འགག་ཆེན་པོ་དང་དེ་འདྲས་རེད། ད་ང་རང་ཚོ་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་རྒྱ་ཆེན་པོའི་ཐོག་ནས་དེ་ལ་སྲུང་བརྩི་ཞུས་བྱས་ཚང་མས་ཚོར་བ་རྣོན་པོ་ཞིག་གི་ཐོག་ནས་འདི་གནང་གི་ཡོད་རེད། དེ་དེ་བཞིན་བྱས་ནས་མང་གཙོ་དུས་ཆེན་འདི་ཏན་ཏན་གལ་ཆེན་པོ་ཅིག་བརྩི་དགོས་ཡ་དེ། གཅིག་བྱས་ན་གཞན་དག་གིས་ང་ཚོ་ལ་ཞིབ་འཇུག་ཉམས་ཞིབ་བྱེད་པའི་སྐབས་ལ་གཅིག་བྱས་ན་བོད་རིགས་མི་མང་གི་བསམ་བློའི་ཆུ་ཚད་ག་འདྲ་ཞིག་སླེབས་ཀྱི་ཡོད་མེད་དང་། དངོས་གནས་ཅིག་དུས་རབས་དང་མཐུན་པའི་གི་གོམ་བགྲོད་ག་ཚོད་གནང་ཐུབ་ཀྱི་ཡོད་མེད། ད་ག་ནང་བཞིན་མི་རིགས་གཅིག་གི་འཚོ་བ་འདི་ག་འདྲས་གནས་ལུགས་ག་འདྲ་ཞིག་ཡོད་མེད་དེ། གཅིག་བྱས་ན་ང་ཚོའི་མཛད་སྒོ་མཉམ་ཞུགས་གནང་ཡག་གི་ཨ་ནི་དེ་ལ་དོ་སྣང་ཆེ་ཆུང་ཡོད་པ་དང་དེ་ལ་བརྟེན་ནས་ཏན་ཏན་འཛམ་གླིང་ཐོག་ལོ་རྒྱུས་ད་ག་ནང་བཞིན་གྱི་མང་གཙོའི་འཕེལ་རིམ་ལ་ཐུགས་སྣང་ཡོད་མཁན་དང་དེ་འདྲའི་མང་པོ་ཅིག་ཏན་ཏན་དེའི་ཐོག་ནས་ང་ཚོ་ལ་ཕྱོགས་བསྡོམས་བརྒྱབ་སྲིད་པ་དང་བརྒྱབ་ཆོག་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ དུས་ནས་དུས་སུ་ང་རང་ཚོ་ཐུགས་འགན་ཡོད་མཁན་ཚོ་གིས་དྲན་སྐུལ་ཞུ་དགོས་ཀྱི་རེད་ལ། མང་ཚོགས་ངོས་ནས་དེའི་ཐོག་ལ་ཏན་ཏན་གལ་ཆེ་དོན་ཆེ་བརྩིས་བྱས། མཉམ་ཞུགས་གནང་ཡ་དེ་ཏན་ཏན་གལ་ཆེན་པོ་རེད་ཟེར་བྱས་ནས་ངས་དྲན་སྐུལ་ཞུ་ཡ་ཅིག་འདུག་སེ་ཡིན། ཨ་ནི་རྩ་བའི་ནམ་རྒྱུན་ནས་སྤྱི་ཡོངས་ཀྱི་ད་ང་རང་ཚོ་བོད་ཀྱི་ཆོས་རིག་གཞུང་ད་ག་ནང་བཞིན་གྱི་ཨ་ནི་འཛིན་སྐྱོང་ད་ག་ནང་བཞིན་གྱི་ང་རང་ཚོ་དེ་ག་རེ་ཟེར་དགོས་རེད། མང་གཙོའི་ཀ་བ་གསུམ་གྱི་ཕྱག་ལས་གནང་ཕྱོགས་མཛད་འཆར་ག་རེ་ཡོད་པས་དེ་ག་དེ་ཚང་མ་གསུང་འཕྲིན་གྱི་ལམ་ནས། བཀའ་ཤག་གི་གསུང་འཕྲིན་ད་ག་ནང་བཞིན་གྱི་སྤྱི་འཐུས་ཀྱི་གསུང་འཕྲིན་གྱི་ནང་ལོགས་ནས་རྒྱ་ཆེན་པོ་ཞེ་པོ་ཅིག་དང་དངོས་གནས་དྲང་གནས་སྡོམ་རིང་པོ་ཨ་ནི་སྡོམ་ཆེན་པོ་བྱས་བྱས་ལྷོད་ལྷོད་བྱས་ནས་སྒྲོག་སྦྱང་གནང་པའི་སྐབས་ནས་ཉན་ཞིབ་གསན་བཞེས་ཡག་པོ་ཞིག་གནང་པ་ཡིན་ན་དེའི་ཐོག་ནས་མང་པོ་ཅིག་མཁྱེན་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནས་ང་ཚོས་ཟུར་ཆུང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 ་ཅིག་གིས་དེ་རྣམ་པ་ཚོ་ལ་གསལ་འདེབས་ཞུ་ཡག་འདྲ་པོ་དང་དེ་འདྲའི་འབད་བརྩོན་ཞུས་པ་ཡིན་ན་ཞེ་དྲག་ཞེ་དྲག་གི་ས་ཆོད་རུ་བྱུང་ཡག་ཞེ་དྲག་ཁག་པོ་རེད་ཤག་བསམ་དྲན་གི། ཨ་ནི་ད་ག་ནང་བཞིན་གྱི་ས་གནས་ས་ཐོག་གི་ལས་དོན་ག་རེ་བྱེད་ཀྱི་ཡོད་མེད་དེ་མང་ཚོགས་ལ་ཨ་ནི་ཤེས་རྟོགས་སྤེལ་གོ་རྟོགས་སྤེལ་ཡག་གི་དོན་དག་ལ་ད་ང་ཚོ་ལོ་འཁོར་ལས་བསྡོམས་ཅིག་མང་གཙོའི་སྐབས་ལ་ལས་བསྡོམས་གནང་གི་ཡོད་རེད། ཨ་ནི་དེ་ཡིན་དུས་ང་ཚོའི་དགོན་པའི་ངོས་ནས་ད་ཅིག་སྙིང་བསྡུས་སྙིང་བསྡུས་ཅིག་མར་སྙན་སེང་ཞུ་གི་ཡོད་རེད། ཨ་ནི་ཡིན་ནའི་ད་རིང་ད་ང་ཚོ་ག་རེ་ཞུ་དགོས་རེད། གཙོ་བོ་ཨ་ནི་དཔལ་ལྡན་བོད་མི་མང་ཚོགས་གཙོ་མཆོག་བཀའ་སློབ་ལམ་སྟོན་གནང་ནས་སྤྱི་ཡོངས་ཀྱི་ང་རང་ཚོ་བོད་ཀྱི་རྩ་དོན་རེད། དེ་དེ་བཞིན་བྱས་མང་གཙོའི་འཕེལ་རིམ་དང་འབྲེལ་བའི་གི་གནད་དོན་མང་པོ་ཅིག་ཨ་ནི་ཁོང་གིས་བཀའ་སློབ་ལམ་སྟོན་གནང་གི་རེད། བྱས་ཙང་དེ་ཡིན་དུས་ང་ཚོས་ངའི་ངོས་ནས་དམིགས་བསལ་མང་པོ་ཅིག་ཞུ་མ་དགོས་པ་བྱས། གཙོ་ཆེ་ཤོས་དེ་ད་ང་རང་ཚོ་ག་རེའི་ཐོག་ནས་ཞུས་པ་ཡིན་ནའི་ད་ཆིག་སྒྲིལ་གྱི་ནུས་པ་དེ་གལ་ཆེན་པོ་ཡིན་པ། ཨ་ནི་ང་རང་ཚོ་ཆོལ་ཁ་ཆོས་བརྒྱུད་དང་བཅས་པ་ཚང་མས་ཀྱི་དམ་ཚིག་ཟོང་བ་གཅིག་སྒྲིལ་བྱས་ཐོག་ནས། ཨ་ནི་དུས་དང་གནས་སྐབས་ཐམས་ཅད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ད་ག་ནང་བཞིན་ང་རང་ཚོ་གི་རྒན་རབས་ཚོ་གིས་ང་ཚོ་ལ་ཨ་ནི་ད་ག་ནང་བཞིན་ང་ཚོ་མི་རབས་ཀྱི་ཐོག་ནས་བཞག་བཞག་པའི་གི་ལས་འགན་འདི་ནམ་ཡང་མ་བརྗེད་པ་བྱས་ནས། ང་ཚོའི་མཐུན་ལམ་རྡོག་རྩ་གཅིག་སྒྲིལ། དེ་ཡང་གཅིག་གི་ང་རང་ཚོ་ཚིག་ཙམ་མ་ཡིན་པ་བྱས་དོན་དངོས་པོའི་གནས་ཚུལ་ལ་དེའི་ཐོག་ནས་ཨ་ནི་སྤྱི་པའི་འགན་འཁུར་ཐོག་ལ་ཨ་ནི་དཔུང་པ་མཉམ་གཤིབ་གནང་ཡ་དང་། ཨ་ནི་དེ་དེ་བཞིན་བྱས་ནས་ཨ་ནི་སོ་སོ་སྒེར་ཐོག་ཐོག་གི་ཐོག་ལ་ཡིན་ན་ཡང་དངོས་གནས་དྲང་གནས་གོ་སྐབས་དང་བསྟུན་ནས་ཤེས་ཡོན་གྱི་ཐོག་ནས་ཡིན་ན་རེད། ཨ་ནི་ད་ག་ནང་བཞིན་གྱི་འཕྲོད་བསྟེན་གྱི་ཐོག་ལ་ཡིན་ན་རེད། མི་འབོར་འཕེལ་རྒྱས་ཀྱི་ཐོག་ལ་ཡིན་ན་རེད། དེ་གའི་དེ་ཐོག་ལ་ཚང་མས་ཨ་ནི་ཁུར་མཉམ་ལེན་དང་ཨ་ནི་གནང་བྱས་འདུག་སེ་ཧུར་ཐག་པ་དང་གནང་རོགས་གནང་ཅེས་འབོད་སྐུལ་ཞུ་ཡ་དང་། ཨ་ནི་མང་པོ་ཞུ་མ་དགོས་པ་བྱས། ཨ་ནི་གཙོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བ་གསལ་ནས་ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་བ། ཨ་ནི་ད་དུས་གནས་སྐབས་ཀྱི་བོད་ནང་ལོགས་ལ་རྒྱ་མི་དམར་པོའི་ལྟ་གྲུབ་ཀྱི་ཐོག་ནས། དམར་པོའི་སྲིད་སྐྱོང་གི་ལྟ་གྲུབ་ཀྱི་ཐོག་ནས་ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་དཀའ་ངལ་ཡོད་པ་དེ་གའི་དེ་ཡ་མྱུར་དུ་སེལ་ཡ་དང་། ཨ་ནི་གནས་སྐབས་དང་མཐར་ཐུག་གི་འདོད་དོན་དེ་གའི་དེ་ཚང་མ་མྱུར་དུ་འགྲུབ་པའི་སྨོན་འདུན་ཞུ་བ་དང་བཅས། ཨ་ནི་ཚང་མ་ལ་བཅོས་མིན་ནི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། མཆོག་ནས་བཀའ་སློབ་བཀའ་དྲིན་སྩལ་བ་ལ་བཀའ་དྲིན་ལྷག་ལྷག་ཆེ་ཟེར་ཞུ་ཡ་ཡིན། དེའི་རྗེས་ལ་ཡུ་རོབ་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་སྐུ་ངོ་བསམ་མདོ་བྱམས་པ་ཚེ་རིང་ལགས་ནས་དུས་དྲན་འདིར་བའི་གསུང་བཤད་བཀའ་སློབ་གནང་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་ད་རིང་བོད་ལྗོངས་མང་གཙོའི་དུས་ཆེན་ཐེངས་57པའི་གི་ཨ་ནི་འདུ་འཛོམས་ལ་ཕེབས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། ཨ་ནི་དགོན་པའི་མཁན་རིན་པོ་ཆེ་མཆོག་དང་དགེ་འདུན་རྣམ་པ་ལྷན་རྒྱས། སྐུ་ངོ་དོན་གཅོད་མཆོག་དང་དོན་གཅོད་ཁང་གི་ལས་བྱེད་རྣམ་པ། སྐུ་ངོ་སྤྱི་ཟུར་རྣམ་པ། དེ་བཞིན་ད་ལྟ་ཆོལ་གསུམ་གཞོན་ནུ་བུད་མེད་སུད་བོད་འདུག་སེ་བྱས་འདིར་ཕེབས་པའི་འགོ་ལས་པའི་རྣམ་པ་རེད། འདི་ནས་འདིར་འདུ་འཛོམས་གནང་པའི་མི་མང་ཚང་མ་ལ་ཡ་ཐོག་མར་མང་གཙོའི་དུས་དྲན་གྱི་འདུ་འཛོམས་ཕེབས་པ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ནས་ད་ལྟ་ཕྱོགས་བཞུགས་ཕྱག་སྦྲེལ་སྤྱི་འཐུས་རྒན་དབང་ཆེན་ལགས་ད་རིང་འདིར་ཕེབས་ཐུབ་ཡོད་མ་རེད། ཨ་ནི་རྒན་དབང་ཆེན་ལགས་ནས་ཁ་སང་བོད་རིགས་མི་མང་ཚོགས་གཙོ་གཞོན་དང་ང་ཚོ་ལ་ཡ་འདུག་སེ་འབྲེལ་བ་གནང་བྱས་ད་རིང་འདིར་བཅར་ཐུབ་ཀྱི་མི་འདུག་རྒན་དབང་ཆེན་ལགས་ད་ལྟ་ཉི་མ་གསུམ་ཨི་ཊ་ལི་ཕ་གིར་སྐད་བཏང་ནས་ཁོང་ཚོས་དུས་ཚོད་ཅིག་འདུག་སེ་བཀག་བྱས་ཨི་ཊ་ལི་ལ་ཕར་ཡོད་རེད། འདིའི་རྒྱུ་མཚན་ལ་བརྟེན་ད་རིང་འདིར་བཅར་ཐུབ་ཡོད་མ་རེད། ཡིན་ནའི་ཨ་ནི་རྒན་དབང་ཆེན་ལགས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རྒན་དབང་ཆེན་ལགས་ཕེབས་མ་ཐུབ་པའི་རྒྱུ་མཚན་ད་ལྟ་གསལ་བཤད་ཞུས་པ་ནང་བཞིན་ཨ་ནི་འགྲིག་དེ་ང་ཚོ་འགོ་ལས་པ་ཡོངས་ནས་མཁྱེན་གྱི་ཡོད་རེད་ཟེར་གྱི་འདུག་མཁྱེན་རྟོགས་ཆེད་དུ་ཞུས་ན་དྲན་པ་རེད། ཨ་ནི་འདི་ནས་ད་ལྟ་གཞི་རྩའི་བོད་མི་མང་སྤྱི་འཐུས་ཀྱི་གསུང་བཤད་དེ་ཨ་ནི་ད་ལྟ་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་མཆོག་ཕེབས་ཡོད་རེད། སོང་ཙང་ཨ་ནི་ད་ལྟའི་བོད་མི་མང་སྤྱི་འཐུས་ཀྱི་གསུང་བཤད་དེ་བོད་མི་མང་སྤྱི་འཐུས་ཚོགས་གཙོའི་ངོས་ནས་མར་འདུག་ལྗགས་ཀློག་སྙན་སྒྲོན་གནང་གི་རེད་ཞུ་ཡ་ཡིན། ངས་ད་ལྟ་དོན་བསྡུས་པོ་བྱས་བྱས་གནས་ཚུལ་ཁ་ཤས་ཤིག་ད་ལྟའི་ལངས་ཚར་བ་ཡིན་དུས་ཞུས་ན་དྲན་པ་རེད། ཨ་ནི་ང་རང་ཚོ་ཚང་མས་ད་ཤེས་བསྡད་ཡོད་རེད། འཛམ་གླིང་འདིའི་ནང་གི་རྒྱལ་ཁབ་དེ་ཚོ་འཛིན་སྐྱོང་བྱེད་པའི་སྐབས་ལ་རྒྱལ་པོའི་གི་ལུགས་བྱས་ནས་འཛིན་སྐྱོང་བྱེད་བསྡད་ཡ་གཅིག་རེད། དེ་ནས་དམར་པོའི་རིང་ལུགས་ཀྱི་ཐོག་ནས་འཛིན་སྐྱོང་བྱེད་བསྡད་ཡ་གཅིག་རེད། ཨ་ནི་མང་གཙོའི་གཞུང་གི་ཐོག་ནས་འཛིན་སྐྱོང་བྱེད་བསྡད་ཡ་གཅིག་རེད། སོང་ཙང་ད་འདི་འདྲས་ཀྱི་འཛིན་སྐྱོང་བྱེད་སྟངས་ཀྱི་ལམ་ལུགས་མ་འདྲ་མ་འདྲ་ཡོད་པའི་ནང་ལོགས་ནས་ད་ད་ལྟ་དད་མོས་ཆེ་ཤོས་བྱེད་བསྡད་ཡ་གཅིག་དགའ་མོས་ཆེ་ཤོས་བྱེད་བསྡད་ཡ་གཅིག་རིང་ལུགས་འཛིན་སྐྱོང་ཡག་ཤོས་བརྩིས་བསྡད་ཡ་དེ་མང་གཙོའི་གི་རིང་ལུགས་དེ་བརྩི་གི་ཡོད་རེད། སོང་ཙང་འདི་ཡིན་དུས་ད་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་ང་རང་ཚོ་བོད་རིགས་ཚང་མ་ད་ད་ལྟ་ང་ཚོ་ལོ་ངོ་57པའི་གི་མང་གཙོའི་དུས་དྲན་སྲུང་བརྩི་ཞུ་གི་ཡོད་རེད། སོང་ཙང་འདི་ཡིན་དུས་ང་རང་ཚོ་ཡང་ཨ་ནི་འཛམ་གླིང་འདི་ནང་གི་བསམ་བློ་བཏང་བའི་ཐོག་ནས་ཨ་ནི་ལམ་ལུགས་ཡག་ཤོས་འདི་ནང་ལ་བསྐྱོད་ཐུབ་པ་དེ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་རྗེ་བཀའ་དྲིན་དང་ང་རང་ཚོ་དེ་ཨ་ནི་བོད་འབངས་ཡོངས་ནས་གོང་ས་སྐྱབས་མགོན་ཆེན་པོའི་གི་བཀའ་སློབ་གཞིར་བཟུང་གི་ཨ་ནི་གོམ་བགྲོད་གོམ་བསྐྱོད་གནང་བ་སོང་ཙང་འདི་འདྲས་ཅིག་བྱུང་ཡོད་རེད། སོང་ཙང་འདི་ཡིན་དུས་མང་གཙོའི་རིང་ལུགས་མང་གཙོའི་གི་འགྲོ་སྟངས་འདི་ཨ་ནི་ང་རང་ཚོ་ལ་ད་འཛམ་གླིང་འདི་གི་དད་མོས་བྱས་པ་ནང་བཞིན་ཡོད་བསྡད་པ་འདི་ལ་དགའ་བ་སྐྱེ་དགོས་ཡ་ཅིག་རེད་ཞུ་ཡ་ཡིན། ད་མང་གཙོ་གཞུང་ཟེར་ཡ་འདིའི་ནང་ལོགས་ཀྱི་རྡོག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 ་འདྲ་བོ་ཅིག་དགོངས་པ་བཞེས་པ་ཡིན་ན་ཨ་ནི་འགྲོ་འོང་གི་རང་དབང་རེད། སྨྲ་བརྗོད་ཀྱི་རང་དབང་རེད། བསམ་སྤྱོད་ཀྱི་རང་དབང་རེད། ཨ་ནི་མདོར་བསྡུས་ནས་ཞུས་པ་ཡིན་ན་འགྲོ་སྡོད་སྤྱོད་གསུམ་གྱི་རང་དབང་འདི་ཆ་ཚང་གཅིག་ཡོད་པ་གཅིག་ལ་ཨ་ནི་མང་གཙོའི་གི་གཞུང་། མང་གཙོའི་གི་རྒྱལ་ཁབ། མང་གཙོའི་གི་སྤྱི་ཚོགས་ཞེས་ཅིག་ཞུ་གི་འདུག་བ། ད་དམར་པོའི་རིང་ལུགས་རྒྱ་ནག་ནང་ལ་བལྟས་པ་ཡིན་པ་ཡིན་ན་ད་འདི་གའི་ཆ་ཚང་ཡོང་གི་ཡོད་མ་རེད། འདུ་འཛོམས་ཀྱི་རང་དབང་འདི་ཡོད་མ་རེད། སྨྲ་བརྗོད་ཀྱི་རང་དབང་འདི་ཡང་ཡོད་མ་རེད། སྐད་ཡིག་གི་རང་དབང་འདི་ཡང་རག་གི་ཡོད་མ་རེད། འདི་ནང་བཞིན་རིག་གཞུང་གཅེས་འཛིན་བྱེད་ཡག་གི་རང་དབང་འདི་ཡང་100%རག་གི་ཡོད་མ་རེད། སོང་ཙང་དམར་པོའི་རིང་ལུགས་ཀྱི་ཨ་ནི་གཞུང་གཅིག་དང་མང་གཙོའི་རིང་ལུགས་ཀྱི་གཞུང་གི་ཁྱད་པར་དེ་དེ་འདྲས་ཅིག་གི་ཐོག་ནས་ཤེས་རྟོགས་ཡོང་ཐུབ་ཀྱི་ཡོད་རེད། སོང་ཙང་ང་ཚོའི་མང་གཙོ་གཞུང་གཅིག་དང་མང་གཙོ་དབུ་བརྙེས་པའི་གི་ད་ད་རིང་ང་ཚོ་དགའ་སྤོབས་ཀྱི་ངོས་ནས་འདུ་འཛོམས་གནང་ཡ་འདི་ང་རང་ཚོ་གི་རང་དབང་ཆ་ཚང་ཅིག་བེད་སྤྱོད་བྱེད་ཡ་ཡོད་པའི་གི་གནས་སྟངས་གཅིག་རེད། འདི་ནས་ད་སྤྱི་བཏང་བཤད་སྲོལ་ཁོ་རང་ནས་མང་གཙོའི་གཞུང་ཟེར་ལབ་དུས་མི་མང་གི་ཆེད་དུ་རེད། མི་མང་ནས་རེད། མི་མང་གི་གི་རེད་ཟེར་བྱས་བཤད་སྲོལ་གཅིག་ལ། By the people, for the people, of the people འདུག་ཟེར་བྱས་གཞུང་ཟེར་ཡ་དེ་མི་མང་རང་ནས་བདམས་ཡོང་གི་ཡོད་པ་དེ་མི་མང་གི་ཆེད་དུ་ཡིན་པ་དང་མི་མང་གིས་ཨ་ནི་དེ་ལ་ཡ་ལྟ་སྐྱོང་དང་འཛིན་སྐྱོང་དེ་བྱེད་དགོས་ཀྱི་ཡོད་པའི་གི་བཤད་སྲོལ་ཅིག་ཡོང་གི་ཡོད་རེད། སོང་ཙང་འདུག་ཟེར་བྱས་མང་གཙོ་གཞུང་མང་གཙོ་དབུ་བརྙེས་བྱས་ལོ་57སྲུང་བརྩི་བྱེད་ཀྱི་ཡོད་དུས་ངས་མང་གཙོ་རང་གི་འགྲོ་སྟངས་ཀྱི་ཐོག་ནས་ཁྱུག་ཙམ་གསལ་བཤད་ཞུས་ན་དྲན་པ་རེད། འདི་ནས་གོ་སྐབས་འདི་ཟིན་ནས་ད་ང་ཚོའི་སྤྱི་ཚོགས་འདི་ད་ལྟའི་གི་ཆ་ལ་ཁ་སང་ང་ཚོ་ཡ་གི་བཞུགས་མོལ་ཚོགས་འདུའི་སྐབས་ལ་ཁྱུག་ཙམ་ཅིག་སྐུ་ངོ་ཚོགས་གཙོ་མཆོག་ལ་ཞུ་ཡ་བྱུང་། ད་ལྟ་ང་ཚོའི་སྐད་ཡིག་གི་ཐོག་ནས་ཡིན་པ་ཡིན་ནའི་སུད་སི་ནང་ལོགས་ལ་ཡ་སུད་སི་དང་ལིག་ཊེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་འོག་ལ་གནས་སྟངས་ཞེ་དྲག་ཡག་པོ་ཡོད་རེད། ཡིན་ནའི་འདི་ལས་ཡར་རྒྱས་མང་ང་འགྲོ་ཡ་དང་འདིའི་ནང་ལོགས་ལ་ཕ་མ་རྣམ་པས་འགན་འཁྱེར་ནས་སློབ་ཕྲུག་མང་ང་མཉམ་ཞུགས་གནང་ཡ་གི་ཡར་རྒྱས་འདི་ངེས་པར་དུ་འགྲོ་དགོས་ཀྱི་འདུག་འགྲོ་ཐུབ་ཀྱི་རེད། འགྲོ་ཐུབ་ཡ་གི་གནས་སྟངས་འདི་ཡོད་པ་ཡིན་དུས་ཨ་ནི་ཕ་མ་རྣམ་པའི་ངོས་ནས་བོད་ཡིག་སློབ་གྲྭ་ལ་ཡ་སློབ་ཕྲུག་ག་ཚོད་མང་མང་བཏང་ཡ་འདི་ཞེ་དྲག་གི་གལ་ཆེན་པོ་རེད་ཟེར་བྱས་ཨ་ནི་འདི་ལེགས་པའི་གི་གནས་ ལེགས་ཕྱོགས་ཅིག་ལ་ཡར་འགྲོ་ཡག་གི་གནས་སྟངས་ཅིག་ཡོད་པ་ཡིན་དུས། ཨ་ནི་ཕ་མ་རྣམ་པས་ཀྱི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་བོད་ཡིག་སློབ་གྲྭ་འདི་གལ་ཆེན་པོ་བརྩི་གི་ཡོད་པ་གཞིར་བཟུང་ཨ་ནི་དེ་ལ་མཉམ་ཞུགས་ངེས་པར་དུ་གནང་དགོས་ཀྱི་རེད་ཅེས་བྱས་འདི་གཅིག་ཞུ་འདོད་བྱུང་། དེ་ནས་ཕྱོགས་གཞན་དག་ཅིག་ནས་ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་དང་རིག་གཞུང་ང་རང་ཚོ་ལ་ཡོད་པ་འདིའི་ཐོག་ལ་རེད། ཨ་ནི་ད་ལྟའི་བོད་རིགས་མི་མང་སྒྲིག་འཛུགས་ངོས་ནས་སྐུ་ངོ་དོན་གཅོད་དང་མཁན་རིན་པོ་ཆེ་ཟླ་བ་མི་རེ་ངོ་རེ་ཨ་ནི་ཚོགས་ཆུང་ནང་ལོགས་ལ་ཡར་ཕེབས་ཀྱི་ཡོད་རེད། སོང་ཙང་འདི་ཡིན་དུས་སངས་རྒྱས་ཀྱི་བསྟན་པ་ནང་པ་སངས་རྒྱས་པའི་གི་བསྟན་པ་སོ་སོས་ཀྱི་ཤེས་པའི་ཐོག་ནས་ང་རང་ཚོ་རིག་གཞུང་བཟང་པོ་མི་བཟང་པོ་སེམས་བཟང་པོ་ཡ་རབས་རེད་དྲང་པོ་རེད་ཟེར་ཡ་གི་གནས་ཚུལ་གཏམ་བཟང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། སོང་ཙང་དེ་ལ་སྐབས་རེ་སྐབས་རེ་ཨ་ནི་མཁན་རིན་པོ་ཆེ་ཕེབས་སའི་ས་ཆ་ཚོགས་ཆུང་ནང་ལོགས་ལ་ཡ་མི་མང་མཉམ་ཞུགས་གནང་མཁན་དེ་ཙམ་མེད་པའི་གནས་ཚུལ་འདྲ་ཅིག་གོ་ཡོང་གི། སོང་ཙང་དེ་ཡིན་དུས་དེ་ལ་ཡང་ངེས་པར་དུ་ག་ཚོད་མང་མང་མཉམ་ཞུགས་གནང་ཐུབ་ཡ་དེ་གལ་ཆེན་པོ་རེད་ཅེས་ཞུ་གི་ཡིན། དཔེར་ན་ད་ང་རང་འདྲ་བོ་ཆ་མཚོན་པ་ཡིན་ན་ཝཱ་ར་ཎ་སི་སློབ་གྲྭ་བསྡད་པ་རེད། བོད་ཀྱི་སྐད་དང་ཆོས་དང་རིག་གཞུང་སྦྱངས་པ་རེད་དེ། སུད་སི་ནང་སླེབས་ནས་ང་ལ་ཁེ་ཕན་མ་གཏོགས་ཅིག་གིས་འདིས་ང་ལ་གྱོང་གུན་ཅིག་རག་སོང་བསམ་པའི་ཉི་མ་རྩ་བ་ཉིད་ནས་ཤར་མ་མྱོང་། ལྷག་པར་དུ་ལས་ཀ་བྱེད་སའི་ནང་ལོགས་ལ་སྤྱི་ཚོགས་ཀྱི་འགྲོ་སྟངས་ཀྱི་ཐོག་ལ་སྐབས་རེ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་གི་གནས་ཚུལ་སྦྱངས་པ་དེ་གས་དེ་ཕར་སྐད་བསྒྱུར་བཞག་ཅིག་ལབ་ཀྱི་ཡོད་པའི་བཟོ་འདྲ་ཅིག་གི་ཚོར་སྣང་ཅིག་བྱུང་། སོང་ཙང་ཁོང་ཚོས་ཀྱི་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས་སྐད་ཆ་དེ་འགྲེལ་བཤད་རྒྱབ་ཡོང་དུས། དེ་ཚོ་ད་ང་ཚོས་སྦྱངས་ཚར་བ་རེད། ང་ཚོའི་གི་སྤྱི་ཚོགས་ནང་འདི་སླེབས་ཚར་བ་རེད་ཟེར་ཡ་གི་གནས་ཚུལ་འདི་འདྲས་དེ་ཕར་གཞི་ནས་སླེབས་བསྡད་མཁན་འདི་འདྲས་འདྲ་བོ་ཞིག་སོང་ཙང་འདི་ཡིན་དུས། བོད་ཀྱི་སྐད་དང་རིག་གཞུང་རེད། ཨ་ནི་ཆོས་ཀྱི་ཐོག་གི་གནས་ཚུལ་ག་ཚོད་ཤེས་པ་འདི་གིས་སོ་སོ་ལ་བདེ་སྐྱིད་ཅིག་དང་སོ་སོ་ལ་སྐྱིད་པ་ཅིག་དང་སོ་སོའི་གི་གནས་སྟངས་འདི་ནང་ལོགས་ལ་ཡང་ཕན་ཐོགས་པ་ཅིག་མ་གཏོགས་གནོད་སྐྱེལ་བའི་གི་ཉི་མ་ཅིག་རྩ་བ་ཉིད་ནས་སླེབས་པའི་དང་ང་ལ་གོ་སྐབས་འདི་འདྲས་རྩ་བ་ཉིད་ནས་བྱུང་མ་མྱོང་། སོང་ཙང་འདི་ཡིན་དུས་འདི་ཁེ་ཕན་ཞེ་དྲག་ཆེན་པོ་རེད། དེ་ལ་དོ་སྣང་ངེས་པར་དུ་གནང་རོགས་གནང་ཟེར་བྱས་འདི་འབོད་སྐུལ་ཅིག་ཞུ་འདོད་བྱུང་། དེ་ནས་དོན་ཚན་གསུམ་པ་དེ་ད་ང་རང་ཚོ་བོད་རིགས་ཀྱི་མི་འབོར་དེ་འཕེལ་ཡོང་དགོས་ཀྱི་ཡོད་རེད། ཁ་སང་སྐུ་ངོ་ཚོགས་གཙོ་མཆོག་ནས་གསུངས་གནང་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོ་བོད་རིགས་མི་འབོར་ཉུང་ཉུང་རེད། སོང་ཙང་ཨ་ནི་མི་འབོར་འཕེལ་རྒྱས་ལ་ལས་ཀ་བྱེད་དགོས་རེད་ཟེར་བྱས་ཨ་ནི་བཀའ་དམར་པོ་འདུག་སེ་མར་ཕེབས་ཡོད་རེད་ཟེར། འདི་ཁ་སང་སྐུ་ངོ་ཚོགས་གཙོ་མཆོག་ནས་གསུངས་དུས་ཏོག་ཙམ་ཅིག་བསམ་བློའི་ནང་ལ་མང་ང་དྲན་མཁན་འདྲ་བྱས་སོང་། སོང་ཙང་སྐུ་བགྲེས་པ་ཚོས་ཀྱི་གཞོན་པ་ཚོ་ལ་ཕྱག་རོགས་གནང་ནས་གཞོན་སྐྱེས་ཚོའི་ངོས་ནས་མི་འབོར་འཕེལ་རྒྱས་ཀྱི་ཐོག་ལ་ངེས་པར་དུ་ཨ་ནི་འབད་བརྩོན་གནང་དགོས་ཡ་རེད། ཐབས་ཤེས་གནང་དགོས་ཡ་རེད། དེ་ནང་བཞིན་དེ་འདྲས་ཀྱི་ཡང་ཁོ་ཕ་མ་ཁ་ཤས་ལ་བུ་ཕྲུག་མང་པོ་ཡོད་པའི་གནས་སྟངས་དེ་འདྲས་ཡིན་པ་ཡིན་ན། ང་རང་ཚོ་བོད་རིགས་གཅིག་པ་ཡིན་པའི་ཆ་ནས་རོགས་པ་ག་རེ་བྱེད་ཐུབ་ཡ་འདུག་དེ་འདྲས་ལྟ་ཡ་དེ་གནད་འགག་ཅིག་རེད་ཤག་སོང་ཙང་དེ་ཡིན་དུས་ཨ་ནི་ཡང་མི་འབོར་འཕེལ་རྒྱས་ཀྱི་ཐོག་ལ་དགོངས་པ་བཞེས་ཡ་དང་། ལྷག་པར་དུ་ཨ་ནི་གཉེན་སྒྲིག་བྱེད་སྟངས་ཀྱི་སྐོར་ལ་ཡང་ང་ཚོ་མི་འབོར་དེ་ཉུང་ཉུང་རེད། ང་ཚོ་མི་འབོར་དེ་གཙང་མ་ཅིག་བསྡད་དགོས་ཀྱི་ཡོད་རེད། ང་ཚོའི་དཀའ་ངལ་དེ་སེལ་མེད་དུས་ང་ཚོ་ཆིག་སྒྲིལ་གྱི་ངོས་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། སོང་ཙང་དེ་ཡིན་དུས་ཨ་ནི་གཉེན་སྒྲིག་བྱེད་སྟངས་ཀྱི་ཐོག་ལ་ཨ་ནི་དམ་དོན་གྱི་ཐོག་ནས་གཉེན་སྒྲིག་བྱེད་ཐུབ་པ་ཡིན་ན་ཨ་ནི་ཞེ་དྲག་གི་ཡག་པོ་རེད་ཅེས་ཡག་པོ་འདུག་དེའི་ཐོག་ལ་དགོངས་པ་ངེས་པར་དུ་བཞེས་རོགས་གནང་ཞེས་བྱས་དོན་ཚན་འདི་ཞུ་འདོད་བྱུང་། ཨ་ནི་འདི་ནས་ད་ད་ལྟ་དེ་གོ་སྐབས་འདི་བཟུང་ནས་ང་ཚོ་སྐྱབས་བཅོལ་གྱི་གནས་སྟངས་ཐོག་ལ་སྐད་ཆ་ཅིག་འཕྲོས་ཡོད་རེད། འདི་མར་གསལ་བཤད་ཅིག་ཞུས་ན་བསམ་པ་རེད། འདི་དང་མང་གཙོའི་དུས་དྲན་དེ་འབྲེལ་བ་ཆེན་པོ་ཞེ་དྲག་རེད། ད་གིན་ཞུས་པ་ནང་བཞིན་རེད། འགྲོ་བསྡད་སྤྱོད་གསུམ་གྱི་རང་དབང་འདི་མང་གཙོའི་སྤྱི་ཚོགས་ནང་ལ་ཡོད་པ་དང་དམར་པོའི་སྤྱི་ཚོགས་ནང་མེད་པའི་གི་གནས་སྟངས་ཅིག་རེད། སོང་ཙང་འདི་ཡིན་དུས་ཨ་ནི་ད་ལྟའི་རྣམ་པ་ཚོས་མང་པོས་གི་ཡང་སྐྱབས་བཅོལ་གྱི་སྐོར་ལ་ཡང་གནས་སྟངས་གནས་ཚུལ་གཙང་མ་མ་གོ་བ་འདི་འདྲས་འདུག་ད་རང་ཞོགས་པ་ཡང་ང་ལ་དེ་སྐད་ཆ་དྲི་མཁན་ཅིག་བྱུང་། སོང་ཙང་འདི་ཡིན་དུས་ཁ་སང་ཚེས་26་ལ་སུད་སི་ལིག་ཊེན་ཤ་ཊེན་བོད་རིགས་མི་མང་གི་ལས་ཁུངས་ནང་ལོགས་ལ་སེམས་ཀྱི་དྲུང་ཆེ་ཨ་ནི་དྲུང་གཞོན་ཨ་ནི་འདི་ནས་དྲུང་ཡིག་པ་གཅིག་འདུག་བྱས་བྱས་ཕེབས་བྱས་འཐུས་མི་རྣམ་པ་རེད། འདི་ནས་གཞོན་ནུ་བུད་མེད་སུད་བོད་དང་ལ་གཞན་ཕན་བྱས་བྱས་འགོ་ལས་པ་མང་པོ་ཞིག་འཛོམས་བྱས་བཀའ་བསྡུར་གནང་པ་རེད། འདི་གི་བཀའ་བསྡུར་གནང་པའི་གི་ནང་དོན་རྡོག་རྡོག་དེ་ལ། ཁོང་ཚོ་ཚུར་ཕེབས་ནས་བོད་པ་250་ནས་300་ཡོད་པ་དེ་སྤོས་ཀྱི་ཡིན་ཟེར་བྱས་རྩ་བ་ཉིད་ནས་གསུངས་ཡོད་མ་རེད། འདི་ཡག་པོ་བྱས་མཁྱེན་པ་གནང་རོགས་གནང་། ཁོང་ཚོ་འདི་གས་འདི་ད་ལྟ་དྲི་རྩད་གནང་ནས་དྲི་རྩད་རྒྱུགས་མ་འཕྲོད་བྱས་ཨ་ནི་སུད་སི་ནང་ལོགས་སྐྱབས་བཅོལ་ཐོབ་ཐང་དེ་སྤྲད་མ་ཐུབ་ནས་བསྡད་ཡོད་ཅེས་འདི་རྡོག་རྡོག་གསུངས་པ་རེད། སོང་ཙང་སྤོས་ཀྱི་ཡིན་ཞེས་རྩ་བ་ཉིད་ནས་གསུངས་ཡོད་མ་རེད། ཨིན་ཊར་བིའུ་དྲི་རྩད་རྒྱུགས་མ་འཕྲོད་ནས་ཨ་ནི་སྐྱབས་བཅོལ་གྱི་ཐོབ་ཐང་དེ་སྤྲད་མ་ཐུབ་ནས་བསྡད་ཡོད། དེ་འདྲ་ཡིན་དུས་ད་བོད་པ་250་ནས་300་ཡོད་པ་དེ་གི་དྲང་པོའི་གནས་ཚུལ་བཤད། ཁོ་རང་ཚོའི་ངོས་ནས་རྒྱ་བལ་འབྲུག་གསུམ་ནས་སླེབས་པ་ཡིན། ང་ཚོ་ཕར་འགྲོ་གི་ཡིན་ལབ་པ་ཡིན་ན་ཁོ་ཚོའི་ངོས་ནས་པྲོ་ཇེཀ་ལས་གཞི་ཅིག་འདུག་ལས་གཞི་འདི་གི་ཐོག་ནས་ང་ཚོ་ཨ་ནི་ག་བ་ལ་ཁྱོད་ཚོ་ཕར་ལོག་པ་ཡིན་ནའི་དཔལ་འབྱོར་གྱི་རམ་འདེགས་ཞུས་པའི་ཐོག་ནས་དཀའ་ངལ་ཅི་མེད་པའི་ཐོག་ནས་ང་ཚོས་ཨ་ནི་ཁྱོད་ཚོ་འདོད་པ་ཡོད་པའི་ལུང་པ་འདི་ནས་ཕར་ བཏང་གི་ཡིན་ཞེས་བྱས་འདི་གསུངས་པ་རེད། སོང་ཙང་འདི་ཡིན་དུས་སྤོས་ཀྱི་ཡུན་གྱི་སྐད་ཆ་ཡོད་མ་རེད། སོང་ཙང་འདི་ངེས་པར་དུ་མཁྱེན་པ་གནང་རོགས་གནང་། ཨ་ནི་ཡང་གནས་ཚུལ་གཙང་མི་གཙང་དང་གནས་ཚུལ་ཏག་ཏག་གོ་མ་གོའི་ཐོག་ནས་ཨ་ནི་ཡང་སྤྱི་ཚོགས་ནང་ལ་མ་བདེ་བ་ཅིག་ཡོང་གི་སོང་ཙང་འདི་ངེས་པར་དུ་མཁྱེན་པ་གནང་རོགས་གནང་། སྤོས་ཀྱི་ཡུན་ཟེར་ཡ་གི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། དྲི་རྩད་རྒྱུགས་མ་འཕྲོད་པའི་གནས་སྟངས་ཀྱི་ཐོག་ནས་ཨ་ནི་ད་ལྟ་གནས་ཚུལ་གསལ་ཁ་ཕྱེ་མ་ཐུབ་ནས་བསྡད་ཡོད་ཞེས་འདི་གསུངས་པ་རེད། སོང་ཙང་ཨ་ནི་ཁ་སང་མ་གཞི་ང་ཚོ་དེ་མི་མང་ཚོགས་གཙོའི་ངོས་ནས་གསལ་བཤད་ཅིག་བསྐྱོན་བྱས་བཏང་གནང་ཤག་ད་དེ་ཚང་མ་ལ་འབྱོར་མེད་པའི་གི་ཚོར་བ་ཅིག་བྱུང་སོང་། སོང་ཙང་ངས་འདི་ཞུས་ན་བསམ་པ་རེད། ཨ་ནི་མཐའ་དོན་དེ་ད་ངས་དེ་མཇུག་སྒྲིལ། ཁོང་ཚོགས་གཙོའི་ད་ལྟའི་གསུང་བཤད་ཡོད་རེད། སོང་ཙང་འདི་ཡིན་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བཞུགས་ཐོག་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་བའི་གི་སྨོན་འདུན་དང་། ཨ་ནི་ད་རིང་ད་ལྟ་བོད་ལྗོངས་མང་གཙོའི་དུས་དྲན་དབུ་བརྙེས་ནས་ལོ་ངོ་57་འཁོར་བ་རེད། ཨ་ནི་འདི་འདྲ་ཡིན་དུས་མང་གཙོའི་གི་ཁེ་ཕན། མང་གཙོའི་གི་ཐོབ་ཐང་། མང་གཙོའི་གི་ཨ་ནི་རང་དབང་འདི་ཚང་མ་སྤྱོད་རྒྱུ་ཡོད་པའི་གི་ཚོར་བ་སྐྱིད་པོ་འདི་ཚོར་བའི་ཐོག་ནས་ཨ་ནི་ཉི་མ་འདི་སྤྲོ་པོ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྐུ་ངོ་མཆོག་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། དེ་རྗེས་ལ་སུད་སི་བོད་རིགས་མི་མང་ཟློས་གར་ནས་དམངས་གཙོ་གསར་བཞད་དེ་གཟིགས་འབུལ་ཞུ་ཡ་ཡིན།